དེ་གཉིས་ཀ་འདི་བརྡ་སྤྲོད་དེ་སྙན་ངག་གཉིས་ཀ་སྦྱོར་ས་འགྱོ་གི་ད། ད་མདོར་ས་དེ་ལས་ཡོང་ན་བརྡ་སྤྲོད་དེ་སྙན་ངག་གི་རྨང་གཞི་ཟིག་རེད་ལ་ཟེར། སྙན་ཚིག་ག་འགྱོ་དགོས་ན་ཐོག་མར་བརྡ་སྤྲོད་དེ་ཤེས་དགོས་གི་མོ། རེད་དྲ་རེད། དེ་གཉིས་ཀྱི་ནང་ནས་འདི་གི་འདང་རྒྱ་ཆེ་ཆེ་ཞིབ་མོ་ཤེས་བལྟས་སོང་ར། སྙན་ངག་ར་བརྡ་སྤྲོད་གཉིས་ཀྱི་ནང་ནས་འདི་ཕྱི་ཟུང་འབྲེལ་ལས་ད་དང་དཔྱད་རྩོམ་བྲིས་ན་བ་གི་ཆོག་ས་ད་མང་ང་ཟིག་ཡོད་གི། དེ་ཟེར་ན་ན་འགྱོ་གི། དཔེར་ན་འུ་ཆོས་དེ་ཟེར་ཡ་འདི། རྒྱན་འདི་གི་ནང་ན། མཐུན་པའི་ཚིག་རྒྱན་མི་མཐུན་པའི་ཚིག་རྒྱན་སྡུད་པ་གསུམ་ཡོད་མོ། རེད་ལ་ཟེར། སྡུད་པ་དེ་ལ་ཡང་གོང་མས་འོག་མ་སྡུད་པ། འོག་མས་གོང་མ་སྡུད་པ། ཕྱོགས་གཅིག་ཏུ་སྡུད་པ་དེ་མོ་ཟིག་གསུམ་ཡོད་ལ། འོ་ཡ། ལ་ལ་གི་གཞི་གཅིག་ཏུ་སྡུད་པ་ཕན་ཚུན་སྡུད་པ་ར་ཟེར་ར། ཁིར་གི་དོན་དམ་པའི་མིང་གི་རྣམ་གྲངས་ཡིན་ནོ་མ་གཏོགས་དོན་གཅིག་རེད་མོ། ཨོ་ལེ། གཞི་གཅིག་ཏུ་སྡུད་པ་ཟེར་རྒྱུ། ཕན་ཚུན་སྡུད་པ་ཟེར་རྒྱུ། ཡང་ན་འདི། ཕྱོགས་གཅིག་ཏུ་སྡུད་པ་ཟེར་རྒྱུ། དེ་དོན་དམ་པའི་དོན་གཅིག་རེད། དེ་བཞིན་དུ་སྔ་མས་ཆོས་ཕྱི་མ་སྡུད་པ། ཕྱི་མས་ཆོས་སྔ་མ་སྡུད་པ་སོགས་ཟེར། ཡང་ན་གོང་མས་འོག་མ་སྡུད་པ། འོག་མས་གོང་མ་སྡུད་པ་སོགས་ཟེར། དོན་དམ་པའི་མིང་གི་རྣམ་གྲངས་ཁོ་ཡ་སོ་སོ་གི་འདོགས་སྲོལ་མ་འདྲ་ནོ་མ་གཏོགས་ཁིར་གི་དོན་གཅིག་ར་གཅིག་རེད་མོ། དེ་དང་ད་རྒྱན་འདི་གི་ནང་གི་སྡུད་པ་དང་། དེ་ནས་མར་ར་ཡོང་ན་ཆོ་འབྱུང་ཁུངས་ཀྱི་ནང་ནས་ཡང་དགར་དང་སྡུད་པའང་དེ་བཞིན་ཡིན་དུ་ཟེར་ཡོད་ལ་ཟེར། ཨ་ཡ། དེ་དང་ན་དེའི་སྐབས་ཀྱི་སྡུད་པ། དེ་ནས་མར་ར་ཁོ་ར་སྡུད་པ་དེའི་ནང་ན་ཡང་ལས་སྒྲ་དེ་ནས་ལས་གཉིས་ཀ་གི་ནང་གི་ནས་སྒྲ་ཡིན་ན་འདི་ཆི་ཟིག་ཡིན། མཚམས་སྦྱོར་བ་ལ་འཇུག་གི་ཟེར་གོ་མོ། ཨོ་ལེ། མཚམས་སྦྱོར་བ་ལ་ནས་སྒྲ་མཚམས་སྦྱོར་བ་ལ་འཇུག་པ་ཡིན་ན་ལྷག་བཅས་ཀྱི་ནང་ན་དེ་དེ་སྟེ་གསུམ་པོ་མཚམས་སྦྱོར་བ་ལ་འཇུག་པ་ཡོད་ལ་ཟེར། ཁིར་གཉིས་ཀ་ཡང་གཅིག་ར་གཅིག་རེད་མོ། དེ་བཞིན་དུ་ལས་སྒྲ་དེ་རྒྱུ་མཚན་སྟོན་པ་ལ་འཇུག་གི་ཟེར་གོ་མོ། རྒྱུ་མཚན་སྟོན་པ་འཇུག་པ་ཡིན་ན། བྱེད་སྒྲ་ཡང་རྒྱུ་མཚན་སྟོན་པ་ལ་འཇུག་གི་ཡོད་ལ་ཟེར། དུ་བ་ཡོད་པས་མེར་ཤེས་ཟེར། དེ་ཟེར་གྱི་ཡོད་ལ་ཟེར། ཨོ། དུ་བ་ཡོད་པ་ལས་མེར་ཤེས་ཟེར་བཏང་ན་ར་ཆོག་ག་ཟེར། དོན་དམ་པའི་གཅིག་ར་གཅིག་རེད། དེ་ཅན་གོ་དེའི་བརྡ་སྤྲོད་ཀྱི་ནང་གི་དོན་མང་ང་ཟིག་དེ་ཁྱེད་རང་འུ་ཆོ་སྙན་ངག་གི་ནང་སྦྱར་བཏང་ད་ཁིར་གཉིས་ཀ་སྦྱོར་ས་འགྱོ་གི་ཟེར་ནི་ཡ། ཨོ། ད་སྙན་ངག་གི་ནང་ཐོན་ན་ཁིར་གི་ཚིག་རྒྱན་གི་ལོག་གི་ད་ལོ་ནོ་མ་གཏོགས་ཁིར་གཉིས་ཀ་སྦྱོར་ས་མང་ཟིག་འགྱོ་གི། དེ་ཚོ་ཁྱེད་རྣམ་པ་གི་དེ་འདང་ཟིག་རྒྱོབ་ར། ཞུ་སྙན་ལུང་བྲིས་ན་ཞིག་གི་དེ་ཧྲ་རྒྱུ་རེད། ད་ཁ་སང་དེ་རིང་ང་ཞུ་སྙན་ལུང་ཁྱེར་ཡོང་ནས་ར་མང་ཟིག་ཡོད་གི་ར། ད་བ་གི་ཕྱིར་གོ་སྔོན་གི་དེ་རིགས་དེ་བསྐྱར་ཟློས་དེ་གི་ད་ཏག་ཏག་རེད། ད་འདི་ཡང་ཞིག་ཡང་ཟུར་གི་བཤད་རྒྱུ་ཟིག་ད་དེ་གི་བཤད་བཏང་ན་བཤད་རྒྱུ་མང་གི་ར། དེ་མ་ཡིན། འདི་ད་ཕྱིས་སློབ་གྲོགས་གཅིག་གི་ད་དཔྱད་རྩོམ་གྱི་རེད་དོ། སྐོང་ཡིག་འབྲི་ཚུལ། སྐོང་ཡིག་གི་དེ་བཤད་གོ་གི། དེ་གསར་བ་ཟིག་རེད། ཕྱི་ད་ལྟ་གསར་གཏོད་ཟེར་གོ་ཁ། དཔྱད་རྩོམ་ཟིག་ཡིན་ན་ར་དེ་རེད། སྙན་རྩོམ་ཟིག་ཡིན་ན་ར་དེ་རེད། ཁྱེད་ལས་ཀ་གང་དང་གང་ཡིན་ན་ར་གཞན་གི་མ་ལས་ནི་ཟིག་ཁྱེད་ལས་ན་ད་དེ་ད་རིན་ཐང་ཡོད་ནི་རེད། གལ་ཏེ་དེ་བ་གི་ཁྱེད་དེ་སྟེང་ནས་རྒྱལ་ཁ་མ་ལོན་ན་ར་དེ་འགྲིག་ད་ནི་རེད། དེ་ཕམ་རྒྱུ་དེ་སྐྱོན་མེད་གི། ཕམ་སོང་ན་སྐྱོན་མེད་གི། 创新 ཟེར་གོ་ཁ། ད་ལྟ་འུ་ཆོ་ཞིབ་འཇུག་སློབ་མ་ཡིན་ན་ཆོག་དངོས་གཞི་སློབ་མ་ཡིན་ཆོག 创新项目 ཟེར་རྒྱུ་ཟིག་ཡོད་གི་མོ། སློབ་གྲོགས་རྣམ་པ། ཨོ་ལེ། དེ་ཟིག་ལྟ་བུ་ན་རྩོམ་ཟིག་ཡིན་ན་ར་དེ་རེད། ཡང་ན་འུ་ཆོས་སྙན་རྩོམ་ཟིག་འབྲི་ན་ར་གཞན་གི་མ་བྲིས་ནི་ཟིག་ཁྱེད་འབྲི་ཐུབ་རྒྱུ་ན་དེ་དག་ཞིག་འགྲིག་དང་འདི་དེ་རང་གི་ད་གི་བཟོ་རྒྱུ་ན་ཕྱིར་གོ་ནི་རང་གི་ནུས་རྩལ་ཟིག་ར་རེད། རང་གི་ཀླད་པ་གི་རིག་རྩལ་ཟིག་ར་རེད། དེ་འགྲིག་དང་ནི་རེད་མོ། དེ་དང་གི་ད་ད་གི་འུ་ཆོ་འདི་རང་བཞིན་བརྗོད་པའི་རྒྱན་ཡིན་ན་ར་དེ་རེད། རང་བཞིན་བརྗོད་པའི་རྒྱན་གི་ནང་ན་རིགས་བྱ་བ་ཡོན་ཏན་རྫས་བཞི་ཡོད་གི། འོ་ན་ད་ཞིག་འུ་ཆོ་འབྱུང་ཁུངས་གི་ནང་ཁོ་ར། འབྱུང་ཁུངས་གི་ནང་ན་ཡང་རིགས་མཐུན་དགར་བ། རིགས་མི་མཐུན་དགར་བ། ཐ་དད་དགར་བ། མཆོག་ཏུ་དགར་བ། དམན་པར་དགར་བ་ཟེར་རྒྱུ་ཟིག་མོ། ཡིན་ད་ཟེར། ཨོ་ཡ། དེ་དང་ན་དོན་དམ་པའི་དེ་ཆོ་གང་ཡོད་གི་ཟེར་ན་རིགས་དང་བྱ་བ་ཡོན་ཏན་རྫས་ཆ་ཡོད་གི། དགར་བ་གི་ནང་གི་མཆོག་དམན་དགར་བ་དང་། དེ་འཕྲོ་ནས་རིགས་མཐུན་དང་རིགས་མི་མཐུན་དགར་བ་ཅན་གོ་དེ་ཐམས་ཅད་གོ་རིགས་བྱ་བ་ཡོན་ཏན་རྫས་ཆ་ནང་འགྱོ་གོ་ནི་རེད། དེ་ཟེར་ན་གོ་གི། ཨོ་ལེ། དེ་དང་ན་ད་ད་གི་སྙན་ངག་གི་ནང་ན་རང་བཞིན་བརྗོད་པའི་རྒྱན་དུ་ཡང་རིགས་བྱ་བ་ཡོན་ཏན་རྫས་ཡོད་གི། འོ་ན་ད་གི་དགར་བ་གི་ནང་ན་བརྡ་སྤྲོད་གི་ནང་ན་རིགས་བྱ་བ་ཡོན་ཏན་རྫས་ཡོད་གི། འོ་ན་དེ་ཆོ་ཨར་སི་ར་སྦྱར་བཏང་ན། སྦྱར་རེ་ད་དང་དེ་ཆོ་ཞིབ་བསྡུར་གི་ཚུལ་གི་ཕྱིར་འབྲི་རྒྱུ་ན་དེ་འབྲི་རྒྱུ་ཡོད་ནི་རེད། དེ་དང་ད་རང་བཞིན་བརྗོད་པའི་རྒྱན་གི་སྤྱིའི་ཁྱད་ཆོས་ཅི་ཟིག་རེད་ཟེར་ན། ཁིར་གི་དཔེ་དང་དཔེ་ཅན་གི་འབྲེལ་བ་མེད་གི། ཁིར་གི་དངོས་པོ་གི་གནས་སྟངས་དེ་སྣང་ཚུལ་དེ་ཆི་མོ་ཟིག་ན་ཇི་མ་ཇི་བཞིན་དུ་བརྗོད་རྒྱུ་མ་གཏོགས་འཁྱོག་བརྗོད་ལས་མི་ཉན་གི། དངོས་པོ་གི་དབྱིབས་དང་ཁ་དོག་ཡིན་ན་ཆོག་དངོས་པོ་གི་བྱེད་ལས་ཡིན་ན་ཆོག་དངོས་པོ་གི་ཁྱད་ཆོས་གང་དང་གང་ཡིན་ན་ཁིར་གི་ཇི་མ་ཇི་བཞིན་དུ་བརྗོད་དགོས་ནི་ཟིག་རེད་མོ། དེ་རེད་ལ་ཟེར། འོ་ན་གསལ་བྱེད་ཀྱི་རྒྱན་ཡིན་ན་ད་ཁིར་གི་གཙོ་བོ་གང་རེད་ཟེར་ན། ད་ཁིར་གི་ནང་ན་ཙི་གེ་ཟིག་འཁྱོག་བརྗོད་ཡོད་ད་མོ། ཡིན་ན་ཟེར། མ་ལ་ཡ་མ་ལ་ཡ་རླུང་གིས་ནི་ཟེར་ཡོད་ལ་ཟེར། ཨོ་ལེ། ཨོ་ད་མ་ལ་ཡ་གི་རླུང་གིས་ད། ད་ཆི་ཟིག་ཆི་ཟིག་ཆི་ཟིག་ཡིན་དང་ཨ་ཟེར་དུ་རིགས་ཐོག་མ་ན་ཡོད་པ་གསལ་བྱེད་ཀྱི་རྒྱན་ཡིན་ན་ཟེར། ཨོ་ལེ། རྒྱལ་པོ་ཆུ་གཏེར་བཞི་ངོགས་ཀྱི་ཟེར། དེ་ཟེར་ཡོད་ལ་ཟེར། རྒྱལ་པོ་ཞེས་པ་བྱ་ཚིག་ཟེར་ན་བྱ་བ་ཟིག་ལས་གོ་ནི་རེད་མོ། འགྱོ་གོ་གི་ཟེར། ཨོ་ད། རི་རབ་ཀྱི་ཁོང་གསེང་ན་ཡོད་པའི་རྒྱ་མཚོ་ཆེན་པོ་བཞི་གི་འགྲམ་ངོགས་ན་ད་གླང་པོ་ཆེ་འགྱོ་གོ་གི་དེ་ཟེར་གོ་ལ་ཟེར། ཨོ་ལེ། དེ་མ་ཟད་ཁིར་གི་ཡང་དེ་དང་དཔེ་དང་དཔེ་ཅན་གྱི་འབྲེལ་བ་ཟེར་ན་ར་ཆོག་གོ། ཁིར་གི་དོ་ཟླ་ཟེར་ན་ར་ཆོག་གོ། ཆི་ཟེར་གོ་དྲ། རྒྱལ་པོ་གི་མཚན་སྙན་གྲགས། གང་ན་འགྱོ་ཟེར་གོ་དྲ། ཨོ་ད་དོན་དམ་པའི་རྒྱལ་པོ་གི་མཚན་སྙན་གྲགས་དེ་འཇིག་རྟེན་ཁམས་མ་ཡང་འགྱོ་གོ་གི་དེ་ཟེར་གོ་མོ། གླང་པོ་ཆེ། འདི་རྒྱ་མཚོ་ཆེན་པོ་བཞི་གི་ངོགས་ན་འགྱོ་གོ་ནོ་དང་རྒྱལ་པོ་གི་མཚན་སྙན་གྲགས་དེ་འཛམ་བུ་གླིང་ང་ཁྱབ་ཡི་འགྱོ་གོ་ནོ་གཉིས་ཀ་རྒྱུའོ་ཟེར། རྒྱུའོ་ཞེས་པ་དེ་གསལ་བྱེད་ཀྱི་ཚིག་ཐོག་མ་ན་ཡོད་པའི་བྱ་ཚིག་ཟིག་རེད་མོ། རེད་ལ་ཟེར། དེ་ཡི་སྟེང་ན་ཁིར་གཉིས་ཀ་ཁྱད་པར་ཡོད་ཁ་ཟེར། ཨེ་ཡོད་གི། གསལ་བྱེད་ཡིན་ན། འདི་ཐོག་མཐའ་བར་གསུམ་ཡོད་ན་ཡོད་ཀྱི། དེ་འཕྲོ་ནས་ད་ཕྲེང་བ་གི་གསལ་བྱེད་ཟེར་གྱི། མགུལ་བའི་གསལ་བྱེད་ཟེར་གྱི་ཡིན་ལ་ཟེར། ཨོ་ལེ། དེ་མོ་ཟིག་རིགས་ཧ་ར་ཟེར། ནང་གསེས་གི་ཐ་སྙད་བྱ་ལས་ཡང་ན་གཉིས་ཀ་ནང་གསེས་མང་ཉུང་ཡོད་གི། རང་བཞིན་བརྗོད་པའི་རྒྱན་ན་ནང་གསེས་བཞི་མ་གཏོགས་མེད་གི། འོ་ན་གསལ་བྱེད་ཀྱི་རྒྱན་ན་ནང་གསེས་12ཡོད་ལ་ཟེར། ཨོ་ཡ། དེ་འཕྲོ་ནས་ད་གསལ་བྱེད་ཀྱི་རྒྱན་གྱི་གཙོ་བོ་ནང་གི་གལ་ཆེན་གང་རེད་ཟེར་ན། ཁིར་གི་གསལ་བྱེད་ཅིག་གི་ཚིག་དངོས་པོའི་མིང་ཡིན་ན་ཆོག་བྱ་བའི་མིང་ཡིན་ན་ཆོག་ཡོན་ཏན་གྱི་མིང་ཡིན་ན་ཆོག་ཡིན་ད་ཟེར། ཨོ་ལེ། འདི་ཆེ་ད་ཐོག་མ་ནས་གསལ་བར་བྱེད་ཀྱི། ཐོག་མ་ནས་ཚིག་གི་ཐོག་མ། འདི་ཚིགས་བཅད་ཀྱི་རྐང་བ་དང་པོ་གི་ཐོག་མ་བཞག་བཏང་ན་ཕྱི་མ་རྣམས་གསལ་བྱེད་གོ་གི། ཕྱི་མ་བཞག་བཏང་ན་གོང་མ་རྣམས་གསལ་བྱེད་ལས་གོ་གི། བར་ར་བཞག་བཏང་ན་སྔ་ཕྱི་གཉིས་ཀ་གསལ་བྱེད་གོ་གི་མོ། དེ་མོ་ཟིག་ཡིན་ད་ཟེར། དེ་དང་ན་ད་ཁིར་གེ་དེ་ནང་ན་ད་རུང་ཟོ་དཔེ་དང་དོན་གཉིས་ཀ་གི་ནི་ཡོད་ནི་དེ་མོ་ཟིག་རེད་མོ། འོ་ན་རང་བཞིན་བརྗོད་པའི་རྒྱན་ན་དེ་མེད་གི། དངོས་པོ་གཅིག་གི་ཁྱད་ཆོས་ར་རང་བཞིན་དུ་བཤད་གི་དག་གོ་གི་མོ། རེད་ལ་ཟེར། ཨོ་ཡ། དེ་དང་ན་ཁྱད་པར་ཟིག་ཡོད་ཁ། ཡ། དེ་ནི་ད་དྲི་བ་ཆི་ཟིག་ད་ཧྲ་གི། ཞིག་སློབ་གྲོགས་ནས་དྲིས་ནོ་ད་ཞིག་ཧྲ་གི། ཨ་ཆི་དེ་གཉིས་ཀྱི་དོན་གཞན་བཀོད་པ་དེ་ནི་ན་ཟེར། ཨོ་ཡ། དོན་གཞན་བཀོད་པ་ཟེར། དོན་གཞན་བཀོད་པ་ཞེས་པའི་ཁ་བྱང་གི་ནང་ན། ཨ་ཆོ་ཧ་ལམ་ནང་དོན་བསྟན་ནས་བཞག་གོ་གི། དོན་གཞན་བཀོད་པའི་རྒྱན་ཟེར། འོ་ན་དོན་གཞན་བཀོད་པ་དང་དོན་གཞན་བཀོད་པའི་རྒྱན་ཟེར་བཏང་ན་ར་གཉིས་ཀ་ཁྱད་པར་ཙི་གེ་ཟིག་ཡོད་ནི་རེད། རྒྱན་ཞེས་པ་དེའི་ནང་ན་ད་རང་གི་གི་སྐད་ཆ་མ་ཡིན་པའི་ཚིག་གི་སྙན་ཆ་ཟིག་ནང་ན་ཡོད་ནི་རེད། ཚིག་མཛེས་པར་བྱེད་ཀྱི་གོ་གི་ནུས་པ་ཟིག་ནང་ན་ཡོད་ནི་རེད། དེ་སྟོན་པའི་རྒྱན་དུ་འཇོག་གོ་ནི་རེད། ཡ་ཅི་འདི་དོན་གཞན་བཀོད་པའི་རྒྱན་དུ་མེ་ལོང་མ་གི་རྩ་བ་གི་ནང་ན་ཆི་ཟིག་གསུང་གོ་གི་ཟིག་ཅི་འདི་བལྟས་བཏང་ཡིན་ན་ཟེར། ཨོ་ལེ། བལྟས་བཏང་ན་ད། ད་རྩོམ་པ་པོ་རང་གི་བརྗོད་པར་འདོད་པའི་དངོས་པོ་འགའ་ཞིག་དམ་བཅའ་བ་ལྟར་སྔོན་ལ་བཀོད་ནས། དམ་བཅའ་གི་ཚུལ་དུ་སྔོན་ལ་བཀོད་ལས། དེའི་སྒྲུབ་བྱེད་ལ་དངོས་པོ་ནུས་པ་ཅན། ཡང་ན་ཁྱབ་རྒྱ་ཆེ་ནས་དངོས་པོ་ནུས་པ་ཅན་ཟིག་ད་འཇོག་གོ་གི་ཟེར། དེ་ཟེར་དང་ཟེར། དེས་ན་དོན་གཞན་བཀོད་པའི་རྒྱན་དེ་ལ་ནང་གསེས་དེ་ཡོད་དྲ། བརྒྱད་ཡོད་ལ་ཟེར། འུ་ཆོས་བརྒྱད་པོ་ཨོ་བལྟས་ད། བརྒྱད་པོ་འུ་ཆོས་མ་བལྟས་ཟེར། ཨོ་ཡ། འུ་ཆོས་དེའི་ནང་ནས་དོན་དམ་པའི་ནང་དོན་བ་གི་བལྟས་མེད་མོ། འདི་ནང་གསེས་བལྟས་མེད་མོ། དོན་གཞན་བཀོད་པའི་རྒྱན་ཟེར། དེ་དང་ན་ད་ངས་དོན་གཞན་བཀོད་པའི་རྒྱན་དུ་རང་བཞིན་བརྗོད་པའི་རྒྱན་གྱི་ནང་ང་གཏོགས་གི་ཟེར་ག་དཔེ་རྒྱན་གྱི་ནང་ང་གཏོགས་གི་ཟེར་ག་དེ་ཉིན་ཀར་དེ། མ་བཤད་ད། བཤད་ཡོད། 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 དོན་གཞན་བཀོད་པའི་རྒྱན་འདི་ཡང་དཔེ་རྒྱན་ན་གཏོགས་གི་འདུག་ཟེར་མོ། སྒྲ་ཡངས་འཇུག་ལྟར་ན་དཔེ་རྒྱན་ན་གཏོགས་གི་ཟེར། རྒྱུ་མཚན་ད་འདི་ནས་བས་རང་བཞིན་བརྗོད་པའི་རྒྱན་མ་གཏོགས་པའི་ཚང་མ་དཔེ་རྒྱན་གྱི་ནང་ང་གཏོགས་ནི་རེད། འོན་ཀྱང་དཔེ་རྒྱན་གྱི་ནང་གི་ཡང་ཁིར་གི་ཁྱད་པར་བ་ཏག་ཏག་རེད། ཁིར་གི་ཁྱད་ཆོས་ཡོད་ནི་ཏག་ཏག་རེད་མོ། ཨོ་ལེ། དཔེ་རྒྱན་ན་གཏོགས་ནོ་རྒྱུ་མཚན་ཆི་ཟིག་རེད། དཔེ་དང་དོན་གཉིས་ལྷན་ན་འགྱོ་དགོ་ནི་རེད། དཔེ་ར་དཔེ་ཅན་གཉིས་ཀ་ལྷན་ན་འགྱོ་དགོ་ནི་རེད། ཡང་ན་ཁིར་གི་སྒྲུབ་བྱེད་ཡིན་ན་ར་ཆོག་གོ། གསལ་བྱེད་ཀྱི་ཚིག་ཡིན་ན་ར་ཆོག་གོ། གང་ལྟར་ཀྱང་ཁིར་གི་དཔེ་ར་དཔེ་ཅན་གྱི་ཚུལ་དུ་འགྱོ་དགོ་ནི་རེད། དེ་དོན་གི་ད་སྒྲ་ཡངས་འཇུག་ལྟར་ན། འདི་རྒྱན་ཕྱི་མ་ཐམས་ཅད་གོ་དཔེ་རྒྱན་གྱི་ནང་ང་གཏོགས་གོ་དེ་ཟེར་ཡོད་མོ། དཔེ་དོན་གཉིས་ཀ་ལྡན་ནོ་ཁུ་གི་ད་དཔེ་རྒྱན་གྱི་ནང་ང་གཏོགས་གོ་དེ་ཟེར་ནོ་རེད་གོ། ཨ་ལེ། ད་དཔེ་དོན་གཉིས་ཀ་ཨ་ཆི་སྔ་ན་འདི་དཔེ་རྒྱན་གྱི་ནང་ནས་བཤད་གོ། ཨོ་གཅིག་གཅིག་དང་མཚུངས་ཟེར། མཛེས་མ་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་ཀུན་ཏུ་དམར་ཟེར། ཆུ་སྐྱེས་བཞིན་དུ་ཟེར། ལག་མཐིལ་དང་ཆུ་སྐྱེས་གཉིས་ཀ་བ་གི་འདྲ་གི་ཟེར། དེ་གི་ཚིག་མངོན་སུམ་གི་མེད་རུང་ང་ར། ཤུགས་ན་ད་ཆི་ཟིག་བཤད་གོ་གི་ཟེར་ན། ཨོ་ར་དཔེ་ར་དཔེ་ཅན་གཉིས་ཀ་ཡོད་ནི། ཨོ་དེ་མོ་ཟིག་སྟོན་གི་ད་འོ་ནི། དེ་དོན་གི་ད་དཔེ་རྒྱན་ན་སྒྲ་ཡངས་འཇུག་ལྟར་ན་དཔེ་རྒྱན་ན་ཚང་མ་གཏོགས་གོ་དེ་ཟེར་ནི་རེད། ཡ། ཨེ་ཆི་དཔེ་ཆ་ངོ་ཅིག་དེ་ར། ད་དོན་དེ་དོན་རྒྱན་སོ་ལྔའི་ནང་གསེས་བདུན་པ་དོན་གཞན་བཀོད་པའི་རྒྱན། གང་ཞིག་བསྒྲུབ་པར་བྱ་བའི་དངོས་པོ་ཞིག་སྔོན་དུ་བཀོད་ནས། ཁིར་གི་ཆ་རྐྱེན་ཆི་ཟིག་རེད་ཟེར་ན། ཨོ་ད་ཁྱེད་བསྒྲུབ་བྱའི་དངོས་པོ་ཡིན་ན་ར་འདྲ། ཁྱེད་བྱ་རྒྱུ་གི་དངོས་པོ་ཡིན་ན་ར་འདྲ། གང་ལྟར་ཀྱང་དངོས་པོ་ཟིག་ད་ཚད་མ་བཟོ་རྒྱུ་ན་ར་རྩོད་གཞི་ཟིག་སྔ་ན་འཇོག་གི་ཡོད་ལ་ཟེར། ཨ་ལེ། ཆི་ཟིག་ཆི་ཟིག་ཆོས་ཅན་ཟིག་རྩོད་གཞི་ཟིག་སྔ་ན་འཇོག་གོ་ལ་ཟེར། དེ་བཞིན་དུ་འདི་ནི་ཐོག་མར་ཁྱེད་བསྒྲུབ་བྱའི་ཆོས་ཟིག་སྔ་ན་བཞག་བཏང་ངེ་ར། དེ་ད་སྒྲུབ་བྱེད་ནུས་པ་དང་ལྡན་པ་ཟིག་གི་རྗེས་སུ་བཀོད་ལས་ད་བཏང་ངེ་དོན་གཞན་ཟིག་སྟོན་གོ་གི་དེ་ཟེར་ནི་རེད། གང་ཞིག་བསྒྲུབ་པར་བྱ་བའི་དངོས་པོ་ཞིག་སྔོན་དུ་བཀོད་ནས་དེ་ཡི་སྒྲུབ་བྱེད་ནུས་པ་དང་ལྡན་པ་ཞིག་རྗེས་སུ་བཀོད་པ་དེ་ནི་དོན་གཞན་བཀོད་པའི་རྒྱན་ཡིན་དུ་ཟེར། དུ་ཟེར་གོ་ཀ། དེ་དང་ད་ཁིར་གི་ནང་དོན་འདི་དབྱེ་བ་བཀར་ཡོང་ན་དབྱེ་བ་རྣམ་པ་བརྒྱད་ཡོད་གི་དུ་ཟེར། ད་ཀུན་ཁྱབ་ལ་དོན་གཞན་བཀོད་པ་ཟེར། ཁྱད་པར་ལ་གནས་པའི་དོན་གཞན་བཀོད་པ་ཟེར། ལ་ལ་གི་ཀུན་ཁྱབ་ཀྱི་དོན་གཞན་བཀོད་པ་ཟེར། འབྲེལ་སྒྲ་བཞག་བཞག་ས་ར་ཡོད། ཁྱད་པར་གྱི་དོན་གཞན་བཀོད་པ་ཟེར་དེ་མོ་བཀོད་ལོ་ཚ་བོ། དེ་འཕྲོ་ནས་སྦྱར་བའི་དོན་གཞན་བཀོད་པ། འགལ་བའི་དོན་གཞན་བཀོད་པ། མི་འོས་པའི་དོན་གཞན་བཀོད་པ། འོས་པའི་དོན་གཞན་བཀོད་པ། འོས་ཤིང་མི་འོས་པའི་དོན་བཞིན་བཀོད་པ། མི་འོས་ཤིང་འོས་པའི་དོན་བཞིན་བཀོད་པ་ཟེར་འདི་མོ་ཟིག་གི་བརྒྱད་ཡོད་གི། ད་ཅི་འདི་ནང་ནས་ཚང་མ་མ་བལྟས་ན་ར་ཆོག་གི། ཅིག་ཤེས་ཀུན་འགྲོ་ལས་ཐུབ་གི། མ་ར་སོང་བལྟས་བཏང་ན། གཅིག་ག་བལྟས་བཏང་ན་ཐམས་ཅད་གོ་ཧ་ཅང་ཧ་ལམ་ཧ་གོ་འགྱོ་གི། ཡ། དེ་དང་ན་དེའི་ནང་གི་ནང་གསེས་དང་པོ་དོན་བཞིན་བཀོད་པའི་རྒྱན་གྱི་ནང་གསེས་དང་པོ་ཀུན་ཁྱབ་ཀྱི་དོན་བཞིན་བཀོད་པ། ད་ཀུན་ཁྱབ་ཞེས་པ་གི་དོན་དམ་པའི་ཀུན་ལ་ཁྱབ་པའི་དངོས་པོ་ཐམས་ཅད་ལ་ཁྱབ་པའི་བསྡད་ནོ་གི་དེ་མོ་གི་གནས་ཚུལ་བཤད་གོ་གི། དངོས་པོ་ཐམས་ཅད་ལ་ཁྱབ་པའི་བསྡད་ནོ་གི་གནས་ཚུལ་བཤད་གོ་གི། འོ་ན་དངོས་པོ་ཐམས་ཅད་ལ་ཆི་ཟིག་ཁྱབ་ཡོད་གི་ཟེར་ན། དཔེར་ན་ཆོས་ཐམས་ཅད་གོ་མི་རྟག་པ་ཡིན་ནོ་ད་དངོས་པོ་ཐམས་ཅད་ལ་ཁྱབ་པའི་བསྡད་ནོ་ཟིག་རེད། རེད་ལ། ཨོ་ལེ། མྱི་ཐམས་ཅད་གོ་སྐྱེས་བཏང་ངས་འཆི་གོ་ནོ་ད་ཆོས་ཉིད་ཟིག་གི་ལོག་བསྡད་གོ་མོ། ཨོ་ལེ། ད་དེ་ལྟ་བུ་ཟིག་ནི་ཀུན་ན་ཁྱབ་པའི་བསྡད་ནི་ཟིག། 普遍的 རྒྱ་མ་ལག་ན། དོན་དམ་པའི་འདིའི་ནང་ནས་གནས་ལུགས་ཟིག་བཤད་གོ་ནི་རེད། དངོས་པོ་ཐམས་ཅད་ལ་ཁྱབ་པའི་བསྡད་ནི་གནས་ཚུལ་ཟིག་བཤད་གོ་ནི་རེད། 规律 རྒྱ་གི་བཤད་ན་事物的规律 ཁིར་གི་བཤད་གོ་ནོ་དེ་རེད་མོ། ཨོ་ཡ། ད་དེའི་ནང་ཀུན་ཁྱབ་ཀྱི་དོན་བཞིན་བཀོད་པ་ཞེས་པ་ཆི་མོ་ཟིག་རེད་ཟེར་ན། བརྗོད་འདོད་ཀྱི་དོན་གང་ཡང་རུང་བ་ཞིག་སྒྲུབ་བྱེད་སྔོན་དུ་བཀོད་རྗེས་དེ་དང་རིགས་འདྲ་བའི་དངོས་པོ་ཀུན་ལ་ཁྱབ་པའི་དོན་ཞིག་སྒྲུབ་བྱེད་དུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། བརྗོད་འདོད་ཀྱི་ཟེར་གོ་ནོ་རྩོམ་པ་པོ་གི་བརྗོད་པར་འདོད་པའི་དངོས་པོ་དེ་བཤད་གོ་གི་མོ། རེད་ལ་ཟེར། ཨོ་ངས་ཕྱི་རོལ་ཡུལ་གྱི་སྣང་ཚུལ་རི་ར་བ་ནགས་ཚལ་འདི་བརྗོད་ན་འདོད་གི་ཟེར། སྙན་ངག་གི་སྲོག་དེ་འཇོག་རྒྱུ་ཟིག་གོ་ཁ། ཨོ་ངས་དེ་མ་རེད། འདི་གྲོང་ཁྱེར་གི་ནང་གི་འཛུགས་སྐྲུན་ཐམས་ཅད་གོ་བརྗོད་ན་འདོད་གི་ཟེར། འུ་ཆོའི་སྙན་ངག་གི་འདི་དཔེར་བརྗོད་རྣམ་པ་བལྟས་ན་ད་མཁས་པ་སོ་སོ་གི་འཇོག་སྟངས་མི་འདྲ་གི་མོ། ཨ་ལགས་དུང་དཀར་ཚང་ལྟ་བུ་ཟིག་ཡིན་ན་འདི་ཚན་རིག་ཏག་ཏག་བཞག་བཞག། ཨ་ལགས་དུང་དཀར་ཚང་། ཨ་ལགས་ཚེ་ཏན་ཞབས་དྲུང་ཚང་། འདི་རྣམ་པ་གི་རྡོ་རྗེ་རྒྱལ་པོ་ཚང་ར་རེད། རྡོ་རྗེ་རྒྱལ་པོ་ཚང་གི་ར་ལ་ལ་འདི་ད་བར་གི་དེང་རབས་གི་ཚན་རིག་ལག་རྩལ་དར་ནོ་ར། ཨོ་ད་དང་ང་བསྟོད་པ་ཡེ་གོ་གི་འདྲ་འདྲ། ཚན་རིག་ལག་རྩལ་དར་ནོ་འདི་ག་ཡེ་གོ་གི་འདྲ་འདྲ། དེ་ཅན་བཞི་མངོན་འགྱུར་ཡེ་གོ་ནོ་འདི་བསྟོད་པ་ཡེ་གི་འདྲ་འདྲ། མེ་འཁོར་དང་རླངས་འཁོར་དར་ནོ་འདི་བསྟོད་པ་ཡེ་གོ་གི་འདྲ་འདྲ། སྲོག་ག་དེ་མོ་བཞག་གོ་གི་མོ། ཨོ་ཡ། དེ་ཡི་སྟེང་ན་ད་འདི་བཤད་གོ་ནོ་རེད། དེ་རེད། སྨྲ་བ་པོ་ཡང་ན་བརྗོད་པར་ག་འདི་རྩོམ་པ་པོ་གི་རང་གི་བརྗོད་པར་འདོད་པའི་དངོས་པོ་དེ་ཐོག་མར་སྒྲུབ་བྱེད་བཀོད་ལས་ར། དེའི་རྗེས་སུ་ད་དེ་དང་འདྲ་བའི་དངོས་པོ་སྤྱི་ལ་ཁྱབ་པའི་བསྡད་ནོ་དེ་མོ་གི་གནས་ཚུལ་ཟིག་ད་ཁིར་གི་སྒྲུབ་བྱེད་ལ་བཀོད་གི་ཡོད་གི་དེ་ཟེར་གོ་གི། ཨོ་ཁེ། དེ་དང་ན་ཞིག་ཅིག་ལྟ་ར། རྩ་བའི་དཔེར་བརྗོད་གི་ནང་ན་འདི་རེད། མེ་ལོང་མ་གི་རྩ་བའི་དཔེར་བརྗོད་གི་ནང་ན། ལེགས་ལྡན་འགྲོ་བ་རྣམས་ཀྱི་མིག། ཉི་མ་དང་ནི་ཟླ་བ་ཡང་། ནུབ་པར་འགྱུར་བ་ཉིད་ལ་ལྟོས་དེ་ཟེར། གཉིས་པ་ལ་ནི་སུ་ཡིས་འགོང་དེ་ཟེར་གོ་ཀ། ཨོ་ཡ། དེ་ཡི་སྟེང་ན་གཞུང་ལ་ལ་གི་ནང་ན་འདི་ཟེར་ཡོད་འདི། ངས་འདི་ན་ག་ཟེར། གཞུང་ལ་ལར་གཉིས་པ་ལ་ནི་སུ་ཡིས་འགོང་ཞེས་པའི་ཚིག་འདི་ཐོག་མ་བཞག་བཞག་ད་ཡོད། ཨོ་ལེ། གཞུང་ལ་ལ་གི་ནང་ན་དེ་ཟེར་གོ་གི། ད་འདི་འུ་ཆོ་དཔེ་ཆ་གི་ལ་ཁ་ནས། ལེགས་ལྡན་ཟེར། འགྲོ་བ་རྣམས་ཀྱི་མིག་ཟེར། ཉི་མ་དང་ནི་ཟླ་བ་ཡང་། ནུབ་པར་འགྱུར་བ་ཉིད་ལ་ལྟོས་ཟེར། གཉིས་པ་ལ་ནི་སུ་ཡིས་འགོང་དེ་ཟེར། དེ་ཟེར་གོ་ཀ། ད་འདི་ཆི་ཟེར་གོ་གི་ཟེར་ན། ལེགས་ལྡན་ཞེས་པ་གི། འདི་འུ་ཟོ་ཅིག་ཆི་གོ་ནི་རེད། ཅིག་འབྲས་བཟོ་ཡིན་ན་ར། ཡང་ལེགས་ལྡན་ཟེར་གྱི་ཡོད་ཀ་ཟེར། ལེགས་པར་ལྡན་པ། ཧ་ཅང་ཡག་ནོ། ཧ་ཅང་མཛེས་ནོ། དེ་བཤད་གོ་གི་མོ། ཨོ་ལེ། དེ་དང་ན་ད་འདི་ལེགས་ལྡན་ཞེས་པ་གི་ཆི་གོ། ལེགས་པར་ལྡན་པ་དང་ལེགས་པའི་ཡོན་ཏན་ལྡན་པ། ལེགས་པའི་མཚན་ཉིད་ཚང་བ། ཡག་ནོ་གི་དོན་རེད། ཤིན་ཏུ་མཆོག་ཏུ་རྣམ་པར་རྨད་དུ་ཅན་གོ་འདི་འདིའི་ནང་དུ་ཡོད་གི་མོ། ནང་དོན་དུ་ཡོད་གི། འདི་གི་དོན་ལེགས་ཞེས་པ་གི་ཆི་བཤད་གོ་གི་ཟེར་ན། ཁྱད་འདོན་གི་མིང་ཟིག་རེད། ཁིར་གི་ཁྱད་པར་འདོན་པའི་མིང་ཟིག། རྒྱ་གི་བཤད་ན་比较级། དེ་མོ་བཤད་གོ་གི། བཟང་ཟེར་ནོ་ར་ཧ་ཅང་བཟང་ཟེར་ནོ་ཡང་ཁྱད་པར་ཡོད་གི་མོ། རེད། ལེགས་ཟེར་ནོ་ར། དེ་ནི་ཧ་ཅང་ལེགས་ཟེར་གྱི་ན་ཡང་ཁྱད་པར་ཡོད་ཁ་ཟེར། ཨ་ལེ། དེ་མོ་བཤད་གོ་གི། དེ་ཡི་སྟེང་ན་ད་འདི་ནས་བཤད་གོ་ནོ་འདི་རེད་ཡ། ཆེས་མཛེས་ཤིང་ལེགས་པའི་ཡོན་ཏན་དང་ལྡན་པའི། འོ་ན་ཆེས་མཛེས་ཤིང་ལེགས་པའི་ཡོན་ཏན་ལྡན་པ་གང་རེད་ཟེར་གོ་གི། ཉི་ཟླ་གཉིས་ཀ་རེད་ཟེར་གོ་གི་མོ། ཉི་ཟླ་སྐར་གསུམ་རེད་ཟེར་གོ་ཁ་ཟེར། ཨོ་ཡ། དེ་ནི་ད་ལྟར་འགྲོ་བ་རྣམས་ཀྱི་མིག་ཞེས་པ། ཉི་མ་དང་ཟླ་བ་རེད་ལ་ཟེར། ཨོ་ལེ། སྲིད་པའི་མིག་བཟོ་ཟིག། འགྲོ་བའི་མིག་བཟོ་ཟིག། དེ་མོ་ཟེར་གྱི་ཡོད་གི་མོ། དེ་དང་ད། འདི་ཆེས་མཛེས་ཤིང་ལེགས་པའི་ཡོན་ཏན་དང་ལྡན་པའི་ཉི་མ་དང་ཟླ་བ་ཡང་ནུབ་པར་འགྱུར་བ་འདི་ཉིད་ལ་ལྟོས་ཞེས་ཟེར་གོ་ནོ། ཉི་མ་དང་ནི་ཟླ་བ་ཡང་ནུབ་པར་འགྱུར་བ་ཉིད་ལ་ལྟོས། ལྟོས་ཞེས་པ་འདི་ད་ངོ་མཚར་བ། ཧ་ལས་པ། དེ་མོ་གི་ཡིད་ཆེས་དེ་ཡོད་ནི་རེད་ད། འུ་ཟོ་ཚིག་གི་ཕྱིར་གོ་ཉམས་གི་ནང་ན་དེ་ཡོད་ནི་རེད། ལྟོས་ཞེས་པ། འདི་སྐུལ་ཚིག་ཟིག་ར་རེད་ལ་ཟེར། ད་ལྟ་འདི་ནི་སྐུལ་ཚིག་གི་ནུས་པ་ཆེན་པོ་ཐོན་གི་མེད་གི། ཁིར་གི་ཆི་ཟེར་གི། ངོ་མཚར་བ། ཧ་ལས་པ། དེ་མོ་གི་དོན་ཟིག་སྟོན་གི་འདུག་གི་མོ། ཨ་ལེ། ནུབ་པར་འགྱུར་བ་ལ། འོ་ད་ཉི་ཟླ་སྐར་གསུམ་མ་ར་ནུབ་རྒྱུ་ཡོད་གི་ཟེར། ད་འཇིག་རྟེན་གི་ཆོས་ཐམས་ཅད་གོ་ད་སྨྲ་མ་དགོས་པ་རེད་ཟེར་བཏང་ནི་རེད། གཉིས་པ་ལ་ནི་སུ་ཡིས་འགོང་དེ་ཟེར། ད་དེའི་སྒྲུབ་བྱེད་ལ་ད་འདི་རེད་ཡ་ད། བརྟན་པ་དང་གཡོ་བའི་འདུས་བྱས་ཀྱི་ཆོས་ཐམས་ཅད་རྟག་ཏུ་གནས་པ་མ་ཡིན་པའི་ངེས་པ་སྟེ་ཆོས་ཉིད་འདི། ངེས་པ་ལ་ཟེར་གོ་ནོ་ངེས་པ་ཞེས་པ་འདི་ཆོས་ཉིད་འདི་ལྡོག་ཐབས་མེད་པ་རེད་ཟེར་བཏང་ནི། ཆོས་ཐམས་ཅད་ཀོ་འཇིག་རྒྱུ་ཡོད་ནོ་འདི་ཆོས་ཉིད་ཟིག་རེད། དེ་བ་གི་སུ་ར་ལྡོག་ཐུབ་ནི་མ་རེད་ཟེར་བཏང་ནི། ད་ཁྱོད་དབང་ཆེན་ཟིག་ཡིན་ན་ཆོག་ཁྱོད་བཙན་པོ་ཟིག་ཡིན་ན་ཆོག་ཁྱོད་རྒྱལ་ཆེན་ཟིག་ཡིན་ན་ཆོག་སུ་ར་བ་གི་མྱི་སྐྱེས་དང་འཆི་གོ་ནོ་འདི་ལྡོག་ཐུབ་རྒྱུ་ཡོད་ནི་མ་རེད། ད་དེ་ཟེར་གོ་གི། ཨོ། ཆོས་ཉིད་འདི་ལས་སུ་ཞིག་གིས་ཀྱང་འདའ་བར་བྱེད་ནུས་སམ་ཞེས་འདུས་བྱས་ཀྱི་ཆོས་ཀུན་ལ་ཁྱབ་པའི་དོན་ཞིག་བཀོད་པ་ཡིན་ཟེར་གོ་ནོ། ཨོ་ཡ། དེ་དང་ད་སྡུག་བསྔལ་ལ་ར་དེ་རེད། སྡུག་བསྔལ། སྡུག་བསྔལ་ལ་གསུམ་ཡོད་གི་མོ། འུ་ཟོ་རྒྱུན་དུ་སྡུག་བསྔལ་ཟེར་གོ་ཁ། ཨ་ལེ། སྡུག་བསྔལ་ལ་ཆི་ཟིག་ཡིན་འདྲ། འཆི་བའི་སྡུག་བསྔལ་ཟེར། ཚོར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་ཟེར། འདུ་བྱེད་ཀྱི་སྡུག་བསྔལ་ཟེར། དེ་མོ་ཟིག་གསུམ་ཡོད་ད་མོ། ཡིན་ད་ཟེར། ཨོ་ལེ། སྡུག་བསྔལ་ལ་ཁིར་གི་ནང་གསེས་གསུམ་ཡོད་གི། ཚོར་བའི་སྡུག་བསྔལ་ཟེར། འགྱུར་བའི་སྡུག་བསྔལ་ཟེར། འདུ་བྱེད་ཀྱི་སྡུག་བསྔལ་ཟེར། དེ་མོ་ཟིག་གསུམ་ཡོད་ཁ། དེ་ན་དེ་ནང་གི་གསུམ་པ་མ་བོ། འདི་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ཡང་རགས་པ་དང་ཕྲ་བ་གཉིས་ཡོད་མོ། ཕྲ་རགས་གཉིས་ཀྱི་སྡུག་བསྔལ་ཡོད་ད་མོ། འདུ་བྱེད་ལ་ཡང་རགས་པའི་སྡུག་བསྔལ་ཟེར། ཕྲ་བའི་སྡུག་བསྔལ་ཟེར། དེ་མོ་ཟེར་རྒྱུ་ཡོད་ཁ། འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་ནོ་གསུམ་པ་མ་བོ་དེ་ལ་རགས་པ་དང་ཕྲ་བ་གཉིས་ཡོད་ནི་རེད་མོ། འོ་དེ་ན་ད་འདིའི་ནང་ནས་བཤད་གོ་ནོ་རགས་པའི་སྡུག་བསྔལ། རགས་པའི་ཚོར་བ་ཡང་ན་རགས་པ་དེ་བཤད་གོ་གི། རགས་པའི་སྡུག་བསྔལ་དེ་བཤད་གོ་གི། ད་འདི་ངེས་པ་ལ་ནི་སུ་ཡིས་འགོང་ཟེར་གོ་ནོ་འདི་ཆི་ཟེར། འཇིག་རྟེན་གི་ཆོས་ཐམས་ཅད་ཀོ་དར་ནས་རྒུད་དགོ་ནོ་དེ་ད་ཆོས་ཉིད་ཟིག་རེད་དེ་ཟེར་བཏང་ནི་རེད། ད་ཆི་འདང་རྒྱབ་ན་ར་བོད་གི་བཙན་པོ་ཟིག་བཏང་ན་ད་བ་གི་འདི་ཡར་ཀླུང་གི་སུམ་ཆ་གཉིས་བཟུང་བཏང་ཟིག་མོ། ཡིན་ན་ཟེར་ར་ལོ་རྒྱུས་ལ་ཁ་ནས་དེ་མོ་ཟིག་ད་དར་ཞིང་རྒྱས་པ་འཕེལ་བ་བ་གི་དེ་མོ་ཟིག་ཡིན་བཏང་ཟིག་ར། ད་ལྟ་རྒུད་འགྱོ་གི་མོ་དེ། དེ་བཞིན་ཞིག་ད་ཁ་སང་དེ་རིང་གི་འུ་ཆོ་གི་གནས་བབ་འདི་ལྟ་རྒྱུ་ན་རེད་དེ་རེད་མོ། འུ་ཆོ་གནས་བབ་ལྟ་རྒྱུ་ནུབ་བྱང་མི་རིགས་སློབ་ཆེན་ཟིག་བཏང་ན། ད་ངོ་མ་བཤད་ན་རྒྱལ་ནང་ནས་མི་རིགས་སློབ་ཆེན་བརྒྱད་ཡོད་ནོ་ནང་ནས། ད་ཞེ་གི་ཅིག་བོད་ཡིག་གི་བོད་གི་སྐད་ཡིག་གི་འདི་ནས་ད་ས་ཟིག་ངེས་ཅན་ཟིག་བཟུང་ངེ་ད་འོ་ཁོ་མོ་ཡིན་ན་ཟེར། སྔོན་ཆད་ཡིན་ན་དེ་རེད་ལ་ཟེར། ཞེ་གི་ཅིག་ད་རེས་ད་ལོ་རབས་80་པ་གི་ནང་བྱུང་ནོ་གི་སློབ་མ་རྣམས་ཚོ་ད་ལྟ་བར་རྒྱལ་ནང་ཁུར་རོ་མ་རེད། ད་རྒྱལ་ཁབ་སོ་སོ་ན་ཧ་ཁྱེར་དུ་ཟེར་གོ་ཁི་ཡ་འདི་ལོ་གཉིས་རེ་གི་ནང་ནས་རྒྱལ་སྤྱིའི་བོད་རིག་པ་གི་ཚོགས་འདུ་རེ་རེ་འཚོགས་གོ་ཁ་ཟེར། རྒྱལ་ཁབ་སྐོར་རེ་ཡོད་གི་མོ། དེ་སོང་ན་ད་མྱི་རྒྱལ་ཁབ་200་དེ་གི་ད་འགྲོ་ན་བས་ཡོད་ནི་རེད། ད་དེ་མཁས་པ་མང་ང་དེ་བས་ཡོད་ནི་རེད། དེ་ན་ད་དེ་སོང་ན་ད་དེའི་ནང་ནས་བ་གི་ནུབ་བྱང་མི་རིགས་སློབ་ཆེན་གི་བོད་ཡིག་སྡེ་ཁག་ནང་ནས་མཐར་ཕྱིན་ནོ་གི་སློབ་མ་ད་ལྟ་རྒྱལ་སྤྱིའི་ལ་ཁ་ན་ཡོད་ནོ་ད་མང་ཤོས་བྲིས་གི་ཡ། ད་རྒྱལ་ནང་ནས་ཧ་ར་སོང་ནོ་ཕྱི་ན་བ་གི་ཡོད་ནོ་ཧ་ཅང་མང་ང་ཡིན་ནི་རེད། ད་སྐབས་དེ་ལོ་རབས་80་པ་ཟིག་ན་ངོ་མ་ནུབ་བྱང་མི་རིགས་སློབ་ཆེན་གི་ད་གསེར་མདོག་གི་ལོ་ཟླ་ཟེར་གོ་ནི་དེ་མོ་ཟིག་ཡིན་ནི་རེད། འོ་ན་ད་ལྟ་གི་ཆི་དེ་ཡོང་རྒྱུ་ན་ཨོ་ད་ཀྲུང་དབྱང་མི་རིགས་སློབ་ཆེན་འདྲ་དེ་བསྡུར་ཡོང་ན། ངོ་མ་བཤད་ན་ད་འུ་ཆོ་ཉམས་གོ་གི། དེའི་སྣང་ཚུལ་ད་ཡོད་གི། ཡོད་ཁ་ཟེར། ཨོ་ཡ་ད་ལྟ་གང་ཟིག་ནས་ལད་སོང་ནི་ན་གང་ཟིག་ནས་འགྲིག་གི་མེད་ནི་ན་གང་ལྟར་ཀྱང་སྔོན་ཆད་འདྲ་འདྲ་ཟིག་མ་རེད། དེ་རེད་དེ་རེད། ཨོ་ད་སློབ་གྲྭ་འདིའི་མཚན་སྙན་གྲགས་དེ་འཛམ་བུ་གླིང་ང་ཞིག་སོང་ངས་ད་ད་ལྟ་མ་ར་གི་ལས་འགྱོ་བོ་ནི་ད། ཆོས་ཐམས་ཅད་ཀོ་ད་དེ་མོ་ཟིག་རེད་ཟེར་གོ་ནི་རེད། འཇིག་རྟེན་གི་ཆོས་ཐམས་ཅད་ཀོ་ནམ་ཡིན་ཡང་ཁྱོད་བ་གི་བ་གི་རྟག་ཏུ་བརྟན་པ་དེ་མོ་ཟིག་མེད་གི་ཟེར་གོ་ནི་རེད་མོ། ཨ་ཡ། དེ་དང་ན་ད་ཞིག་བཤད་གོ་ནོ་རེད་དེ་རེད། ད་འདི་འདུ་བྱེད་གི་སྡུག་བསྔལ་དེ་ལ་ཕྲ་རགས་གཉིས་ཀ་ཡོད་གི་ཟེར་གོ། འདི་ནས་བཤད་གོ་ནོ་ད་རགས་པའི་སྡུག་བསྔལ་དེ་བཤད་གོ་གི་ཡ། ད་འུ་ཟོ་མྱི་ཟིག་ཡིན་ན་སྐྱེ་བའི་མཐའ་མ་འཆི་ཟེར་རེད་ལ་ཟེར། ད་རྒྱུ་ཟིག་ཡིན་ན་འདི་བསགས་པའི་མཐའ་མ་འཛད་ཟེར། དེ་འཕྲོ་ནས་གྲོགས་པོ་མཛའ་བཤེས་ཡིན་ན་འདུ་བའི་མཐའ་མ་འབྲལ་ཟེར་རེད་ལ་ཟེར། ཨོ་ཡ། ད་ནི་ད་འུ་ཆོ་འདི་ཐོབ་གོ་ས་ཡིན་ན་ཆོག་གོ། རྒྱུ་འབྱོར་བ་ཡིན་ན་ཆོག་གོ། ཨོ་ད་དར་བའི་མཐའ་མ་རྒུད་ཟེར་གོ་ཁ་ཟེར། འདི་ཆོས་ཉིད་ཟིག་རེད། འདི་ལྡོག་ཐབས་མེད་གི་ཟེར། ཉི་མ་དང་ཟླ་བ་གི་ནི་ནུབ་རྒྱུ་ཡོད་གི། ད་ཆོས་ཐམས་ཅད་དེའི་རང་བཞིན་རེད། ད་དེ་བ་གི་ལྡོག་ཐབས་མེད་གི་དེ་ཟེར་ནི་རེད་མོ། ད་ལྟ་ཕྱིར་ཀུན་ན་ཁྱབ་ཡོད་དོ་ནི། དངོས་པོ་མང་ང་ཟིག་གི་ཀུན་ན་ཁྱབ་ཡོད་དོ་ནི་ཆོས་ཉིད་ཟིག་བཤད་གོ་ཁ་ཟེར། དེ་ཟེར་ན་གོ་གི། ཨོ་ཡ། ད་འདི་ནི་ཀུན་ཁྱབ་གི་དོན་གཞན་བཀོད་པ་ཟེར་གོ་ནོ་དེ་རེད། ཁིར་གི་དོན་གཞན་ཆི་ཐོག་མར། ད་འདི་ནས་བཤད་གོ་ནོ། ཨོ་ཉི་མ་དང་ཟླ་བ་གི་ནི་ནུབ་རྒྱུ་ཡོད་ནོ་དེ་ལྟོས་ར། ད་ཆོས་ཐམས་ཅད་ཀོ་དངོས་པོ་ཐམས་ཅད་ཀོ་སྐྱེ་འཇིག་ཡོད་ནོ་ཚང་མ་ཁྱབ་ཡོད་ད་ལོ་ཁོ་གན་གི་རང་བཞིན་རེད་དེ་ཟེར་བཏང་ནི། ད་དེ་དོན་གཞན་ཟིག་གོ་ལས་ད་ཁིར་གི་སྒྲུབ་བྱེད་ལ་བཞག་བཞག་ཁ། ཨོ་ཡ། ཡ་དེ་ཞུ་ནི། བོད་མཁས་གི་དཔེར་བརྗོད་ལ་ཆི་དང་། ཀྱེ་མ་སྔོན་གྱི་རྒྱལ་རབས་མཚན་ལྡན་པ། མཐའ་དག་མི་སྲུན་སྐྱེ་བོས་རྩད་ནས་བཅད། འདུས་བྱས་ཀུན་གྱི་རང་བཞིན་འཇིག་པའི་ཆོས། མཁས་ཀྱང་གཞན་དུ་བསྒྱུར་བར་ག་ལ་བཟོད་ཟེར་གོ་ཁ། ཨོ་ཡ། ད་འདི་ནས་ར་དེ་རེད། ཨ་ཆི་འདང་བརྒྱབ་ན། འདི་ནས་ཀྱེ་མ་ཟེར་གོ་ནོ་ཟེར་གོ་ནོ་རེད། ད་བཟོ་མཚོན་ན་སྐབས་འདི་ནས་ཀྱེ་མ་ཟེར་གོ་ནོ་དེ་ཕངས་སེམས་གི་སྒོ་ནས་བཤད་གོ་ནོ་དེ་མོ་ཟིག་རེད་ལ་ཟེར། ཡང་ལ་ལ་ཨ་ཆི་ཀྱེ་མ་ཟེར་བཏང་ན་ཧ་ཅང་དགའ་བའི་དགའ་ལྷང་ལྷང་གི་ངང་ནས་ད་ཨོ་ཀྱེ་མ་ཟེར་རེད་ལ། ཨོ་ཡ། མཚམས་མཚམས་མ་སྡུག་བསྔལ་གི་སྒོ་ནས་བཤད་ཀྱི། ཀྱེ་མ་ཀྱེ་ཧུད་ཟེར་རྒྱུ་ཁ། མཚམས་ལ་འདྲེ་ ཕངས་སེམས་གི་སྒོ་ནས་ད་འདི་ད་དེ་རེད་ཡ། ཕངས་སེམས་གི་སྒོ་ནས་ད་བོད་མཁས་གི་ཆི་ཟེར་གོ་གི། ད་བོད་མཁས་ལྟ་བུ་ཟིག་ཡིན་ན་ཁར་སང་འཁྲུངས་ལོ་བོད་མཁས་ཡང་འཁྲུངས་ལོ་1618་གི་ལོ་ཡིན་ནི་འདྲ་འདྲ་ཟིག་ཡིན། 1618་གི་ལོ་རེད་མོ། དེ་ན་ད་ཁིར་གི་སྔོན་ན་ད་འདི་ནས་བཤད་གོ་ནོ་ཆི་རེད། བོད་གི་བཙན་པོ་རིམ་བྱོན་དུ་རིམ་པས་རིམ་པ་དེ་ཡི་མ་ར་བྱུང་ཡོང་དེ་ནས་ད་འདི་གི་འདི་གི་ཚོང་ཟིག་ཟེར་ར། ཡང་ན་ད་གླང་དར་མ་གི་སྒྲུང་བཏང་ཟིག་ཟེར་ར་རྒྱལ་བོ། ཨོ་ད་དེའི་ལོ་རྒྱུས་དེ་བཞག་ལས་བཤད་ནི་རེད། ཧ་ཅང་ཕངས་སེམས་གི་སྒོ་ནས་བཤད་གོ་ནི་རེད། ཀྱེ་མ་ཞེས་པ་གི་ནང་ན། ཚིག་དེ་ཡོད་གི། ད་གླང་དར་མ་ཟིག་ལྟ་ན་གླང་དར་མ་གི་ནམ་ནས་བས་ལས་ནམ་ཁན་སི་རྒྱལ་ས་བཟུང་ནི་དྲ། སྤྱི་ལོ་841་ཡིན་ན་ཟེར། ཨོ་ལེ། 841་རེད་ལ་83་རེད། ཨོ་ལེ། ད་དེ་ནས་83་ནས་46་གི་བར་ཡིན་ན་81་ནས་46་གི་བར་ཡིན་ན་དེ་མོ་ཟིག་རེད་མོ། ཨོ་ཡ། དེ་དང་ན་ད་བོད་མཁས་ད་བཤད་གོ་ནོ་1618་གི་ལོ་འཁྲུངས་ནི་ཡིན་ན་ད་ཁིར་གི་སྔོན་གི་ལོ་རྒྱུས་དེ་ཕྱིར་དྲན་ཡིན་ད་དང་ད་བཤད་གོ་ཁ་ཟེར། ད་གི་དཔེར་བརྗོད་འདི་ར། ཨོ་ཀུན་མཁྱེན་པ་གི་དོན་བཞིན་བཀོད་པ་འདི་ལ་དཔེར་བརྗོད་ཅིག་འཇོག་རྒྱུ་གི་དེ་ཁོ་ན་མ་ཡིན་པར། ཁིར་གི་ལོ་རྒྱུས་དང་སྦྱར་རེ་བཤད་ལ་ཁོ་མོ། ཨོ་ཡ། དེ་དང་ད་ཀྱེ་མ་སྔོན་གྱི་རྒྱལ་རབས་མཚན་ལྡན་པ་ཟེར་ད། ད་སྔོན་ན་རྒྱལ་བོ་རང་ཞིག་གི་ད་རྒྱལ་བོ་ཁྲི་སྲོང་ལྡེ་བཙན་ཟེར་གྱི། ཁྲི་རལ་པ་ཅན་ཟེར་གྱི། ད་རྒྱལ་བོ་སྲོང་བཙན་སྒམ་པོ་ཟེར་གྱི་རེད་ལ་ཟེར། ཨོ་ལེ། རྒྱལ་བོ་བ་གི་མཚན་ཉིད་ཚང་བའི་བ་གི་རྒྱལ་རབས་དེ་མོ་མང་ཟིག་བྱུང་དང་ཟིག་མཐའ་དག་མི་སྲུན་སྐྱེ་བོའི་རྩ་ནས་བཅད། ད་ལ་ལ་སྒྲུང་བཏང་ནི་ད་རེད་ལ། དུག་དྲངས་རྒྱུ་འདྲ་འདྲ་ད་དེ་མོ་བ་གི་ལོ་རྒྱུས་ནང་ན་མང་ག་ཟེར། ཨོ་ལེ། མདའ་འཕེན་རྒྱུ་འདྲ་འདྲ་དུག་དྲངས་རྒྱུ་འདྲ་འདྲ་དུག་གི་སྒྲུང་བཏང་ཟིག་མོ། ཨོ་ད་ཐམས་ཅད་གོ། མི་སྲུན་སྐྱེ་བོ་གདུག་རྩུབ་ཅན་གྱི་སྐྱེ་བོ་གི་ད་རྩ་ནས་བཅད་བཏང་ཟིག་ཚང་མ་ད་བསད་བཏང་ཟིག་ཟེར་གོ་ཁ་ཟེར། འདུས་བྱས་ཀུན་གྱི་རང་བཞིན་འཇིག་པའི་ཆོས། ཨོ་ད་འདུས་བྱས་ཀྱི་ཆོས་ཐམས་ཅད་གོ་རང་བཞིན་ད་ག་རེ་འཇིག་པའི་ཆོས་རེད་ཟེར། ཆོས་ཐམས་ཅད་གོ་འཇིག་པའི་རང་བཞིན་ཅན་རེད། རྟག་པའི་རང་བཞིན་ཅན་མ་རེད། འཇིག་པའི་རང་བཞིན་ཅན་འདུས་པའི་རང་བཞིན་ཅན་རེད། དེ་ནི་ད་ཨོ་མཁས་ཀྱང་གཞན་དུ་བསྒྱུར་བར་དཀའ་ལ་ཟེར། ད་ཁྱོད་ཆི་མོ་བ་གི་མཁས་པའི་དབང་ཟིག་ཡིན་ན་ཁྱོད་ཆི་མོ་ནུས་པ་ཟིག་ཡིན་ན་ར་ད་དེ་ལྡོག་ཐབས་མེད་གི། དེ་གཞན་ཟིག་ག་བསྒྱུར་ས་མི་འགྱོ་གི། ད་མ་ཤེས་འདུག་ས་མི་འགྱོ་གི། དེ་ཟེར་གོ་ཁ། ཀུན་ན་ཁྱབ་ནི་ཟིག་བཤད་གོ་གི། ཚེ་སྲོག་འདི་སྐྱེས་པ་ནས་འགག་རྒྱུ་ཡོད་ནོ་འདི་ཀུན་ན་ཁྱབ་ནི་ཟིག་བཤད་གོ་གི་མོ། དེ་བཤད་གོ་ཁ་ཟེར། ཨ་དེ་ཚོ་དེའི་རྒྱུ་མཚན་གི་ད་ཀུན་ཁྱབ་དེ་ཟེར། དེ་དང་ན་འདི་ལ་ཁ་ནར་དེ་དྲང་ཐིག་ཟིག་ར་འཁྱོག་ཐིག་ཟིག་གཉིས་རྒྱག་གི། ད་འཁྱོག་ཐིག་ག་འཁྱོག་ཐིག་གི་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀ་བསྒྲུབ་བྱ་རེད་མོ། བསྒྲུབ་བྱ་སྔོན་ན་བཞག་གི་དེའི་སྒྲུབ་བྱེད་ལ་ད་དྲང་ཐིག་གི་ལ་ཁ་ནང་ནོ་ག་གཉིས་ཀ་གོ་ནི་རེད། ཨོ་ཡ། དེ་ཤུལ་ནས་གཉིས་པ་ནང་གསེས་གཉིས་པ་ཁྱད་པར་ལ་གནས་པའི་དོན་བཞིན་བཀོད་པ་ཟེར། ད་འདི་གཉིས་ཀ་ར་འདི་རེད་ཡ། ཆི་སྔ་ན་ར་མང་ཟིག་དེ་བལྟས་དང་། བསྡུས་པའི་གཟུགས་དེ་ནས་མ་བསྡུས་པའི་གཟུགས་དེ་བཤད་དང་ཟེར། ཨོ་ཡ། དེ་ནས་ག་ངེས་པའི་དཔེ་དེ་ནས་མ་ངེས་པའི་དཔེ་དེ་བཤད་དང་། ཨོ་ལེ། གཅིག་བཤད་དང་ན་གཅིག་གི་ནས་ཧ་གོ་འགྱོ་གི། ད་འདི་ནས་རེད་དེ་རེད། སྤྱི་ར་བྱེ་བྲག་གཉིས་ཀ་བཤད་གི་དོ་གོ་མོ། ཀུན་ཁྱབ་ཞེས་པས་སྤྱི་ཟིག་བཤད་གོ་གི་རེད་ལ། སྤྱི་ལ་བཤད་པའི་སྣང་ཚུལ་ཟིག་བཤད་གོ་གི། བྱེ་བྲག་ཞེས་པས་དངོས་པོ་ལ་ལ་ཟིག་ག་དངོས་པོ་ཐམས་ཅད་གོ་ཀུན་ན་ཁྱབ་ནི་ཟིག་མ་ཡིན་པར་དེའི་ནང་གི་བྱེ་བྲག་ཟིག་ག་ཁྱབ་ནི་ཟིག་བཤད་གོ་གི་མོ། དངོས་པོ་བྱེ་བྲག་ལ་གནས་པའི་ཁྱད་ཆོས་ཟིག་བཤད་གོ་གི་མོ། དེ་དོན་གི་ད་ཁྱད་པར་ལ་གནས་པའི་དོན་བཞིན་བཀོད་པ་ཟེར། དངོས་པོའི་སོ་སོའི་ཁྱད་པར་ལ་གནས་པའི་ཡོན་ཏན་ཞིག་སྒྲུབ་བྱེད་བཀོད་རྗེས་ནུས་པ་དང་ལྡན་པའི་སྒྲུབ་བྱེད་གཞན་བཀོད་པ་དེ་ནི་ཁྱད་པར་ལ་གནས་པའི་དོན་བཞིན་བཀོད་པ་ཞེས་པའི་རྒྱན་ཡིན་ཟེར་གོ་ནོ། བཀོད་པའི་རྒྱན་ཡིན་ཟེར་གོ་ཁ། ཆུ་འཛིན་འདི་དག་ལུས་ཅན་གྱི། ཡོངས་སུ་གདུང་བ་འཕྲོག་པར་བྱེད། གཉིས་ཀ་འཁྱོག་ཐིག་རྒྱན་བཞག་གི། འདི་བསྒྲུབ་བྱ་སྔོན་ན་བཀོད་ནི་རེད། ཆེན་པོ་རྣམས་ཀྱིས་བདག་ཐོབ་གྲོགས། གཞན་གྱི་སྡུག་བསྔལ་ཞི་སླད་དུ་ཟེར། འདི་སྒྲུབ་བྱེད་རྗེས་སུ་བཀོད་ནི་རེད། འོ་ན་བསྒྲུབ་བྱ་གང་རེད་ཟེར་ན། ཨོ་ཆུ་འཛིན་གི་ད་ཆུ་འཛིན་ཐམས་ཅད་གོ་ལྷུང་ལྷུང་འདི་གི་ཕུང་པོ་ཕུང་པོ་ཡིན་འཁྲིག་གི་འཇོག་གི་ནོ། སྤྲིན་ཐམས་ཅད་གོ་གི་ད་ལུས་ཅན་ཏེ་འགྲོ་བ་ཐམས་ཅད་གོ་གི་འགྲོ་བ་ཐམས་ཅད་གོ་ཉི་མ་གི་ཚ་བས་གདུང་གོ་ནོ་དེ་ད་འགེམ་འཇོག་གི་བཅོམ་འཇོག་གི་སེལ་འཇོག་གི་ཟེར་གོ་ཁ། ཨོ་ཡ། ཆུ་འཛིན་གི་ནུས་པ་བྱ་གོ་གི་མོ། ལུས་ཅན་རྣམས་ཀྱི་ཡོངས་སུ་གདུང་བ་འཕྲོག་པར་བྱེད་ཟེར་གོ་ནོ་འདི། ཆེན་པོ་རྣམས་ཀྱིས་བདག་ཐོབ་གྲོགས། འདི་ནས་ཆེན་པོ་ཟེར་གོ་ནོ་ད་སྐྱེས་བུ་དམ་པ་ཟེར་གོ་ནོ་ཞིག་ཨོ་ལེ། ཨོ་ད་སྐྱེས་བུ་ཆེན་པོ་ཡང་ན་སྐྱེས་བུ་དམ་པ་ལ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 ྡན་པའི་ཁྱད་ཆོས་ཟིག་བཤད་གོ་ནོ། དམ་པ་ཀུན་ལ་མྱི་ཐམས་ཅད་ཀོ་ལ་ལྡན་ནི་ཟེར་གི་མེད་གི། དམ་པ་ལ་ལར་ལྡན་པ་ལས་སྐྱེས་བུ་ཀུན་ལ་ལྡན་པའི་ཁྱད་ཆོས་མིན་པས་ན་འདི་ནས་བྱེ་བྲག་ཏུ་ཟེར་དང་ནི་ཞིག་ཁྱད་པར་ཟེར་གོ་ནོ་བྱེ་བྲག་ཟེར་གོ་ནོ་གཅིག་རེད། ཆེན་པོ་རྣམས་ཀྱིས་བདག་ཐོབ་གྲོགས་ཟེར། ཨོ་ད། སྐྱེས་བུ་ཆེན་པོ་སྐྱེས་བུ་དམ་པ་རྣམས་ཀྱི་མཚན་སྙན་གྲགས་ཀྱི་རྩ་བ་དེ་གཞན་གྱི་སྡུག་བསྔལ་སེལ་ནོ་དེ་ལ་བརྟེན་ནས་བསྡད་བཏང་ངས་རང་ཉིད་ལ་ཐོབ་བྱ་ཅང་ཡང་མེད་ན། ད་གཞན་གྱི་སྡུག་བསྔལ་སེལ་ལས་བསྡད་བཏང་ད་རང་ཉིད་ཀྱི་མཚན་སྙན་གྲགས་དེ་རྒྱས་ནི་ཡིན་དེ་ཟེར་གོ་གི། ཨོ་ཡ། ད་འདི་ནས་ཚིག་གོ་ནོ་གོ་དོན་གྱི་ནང་ན། ཆུ་འཛིན་འདི་རྣམས་ནི་ལུས་ཅན་རྣམས་ཀྱི་ཚ་བའི་ གདུང་བ་ཡོངས་སུ་འཕྲོག་པར་བྱེད་དོ་ཞེས་བསྒྲུབ་བྱ་སྔོན་དུ་བཀོད་ནས། དེའི་སྒྲུབ་བྱེད་དུ་སྤྱིར་བདག་ཉིད་ཆེན་པོ་རྣམས་ནི་རང་གི་དོན་རྒྱབ་ཏུ་བསྐྱུར་ནས། བདག་ཉིད་ཆེན་པོ་ཞེས་གོ་ནོ་འདིའི་ནང་ནས་ད་ཅི་རེད། གང་ཟག་ཐམས་ཅད་གོ་ལ་ཁྱབ་པ་མ་རེད། གལ་ཏེ་གང་ཟག་ཐམས་ཅད་གོ་ལ་ཁྱབ་པའི་ཁྱད་ཆོས་ཟིག་བཤད་བཏང་ན་དེ་ཀུན་ཁྱབ་གི་ལོག་འགྱོ་ག་ཟེར། ཨ་ཡ། ད་འདི་ནས་བཤད་གོ་ནོ། ཨ་ཆོ་ད་ལྟ་ཁ་སང་དེ་རིང་གི་དགེ་རྒན་དཔེ་བཞག་ན་འདྲ། སློབ་མ་དཔེ་བཞག་ན་འདྲ། བླ་མ་དཔེ་བཞག་ན་འདྲ། སྨན་པ་དཔེ་བཞག་ན་འདྲ། རེད་ལ་ཟེར། སྤྱི་ཚོགས་སྟེང་གི་སྨན་པ་ལ་ལ་གི་ཤི་གི་ད་བ་གི་ནད་པ་གི་དོན་ན་ད་རང་གི་སྒོར་མོ་ཧུ་ལེ་རང་གི་བ་གི་ཤི་རི་པ་རེ་གོ་གི་མོ། རེད་དྲ་རེད། སྨན་པ་ཐམས་ཅད་གོ་དེ་མ་རེད། དེ་ནས་བླ་མ་ཡིན་ན་རེད་དེ་རེད། ད་ལྟ་འུ་ཆོ་སྤྱི་ཚོགས་ནང་ན་ནོ། བླ་མ་ལ་ལ་ཟིག་གི་ད་མི་རིགས་ར་ས་གནས་ར་འབངས་མི་གི་དོན་དག་ཤུགས་རྒྱག་གོ་ནི་རེད། རེད་དྲ་ར་བླ་མ་ཐམས་ཅད་གོ་དེ་རེད། མ་རེད་མོ། དགེ་རྒན་རྣམ་པ་རེད་དེ་རེད། ཨོ་དེ་ད་ཆི་རེད་ཟེར་ན། ད་བྱེ་བྲག་ཟིག་ག་གནས་ནོ་མ་གཏོགས། བྱེ་བྲག་ཟིག་ག་གང་ཟག་བྱེ་བྲག་ཟིག་གི་ཁྱད་ཆོས་ཡིན་བཏང་ནོ་མ་གཏོགས་ཐམས་ཅད་གི་ཁྱད་ཆོས་མ་རེད། དེའི་དོན་གྱི་ད་འདི་ནས་བདག་ཉིད་ཆེན་པོ་རྣམས་ནི་རང་གི་དོན་རྒྱབ་ཏུ་བསྐྱུར་ནས། གཞན་འདྲེས་པ་དང་མ་འདྲེས་པའི་འགྲོ་བ་ཀུན་གྱི་སྡུག་བསྔལ་ཞི་བར་བྱེད་པའི་ཆེད་དུ། འདྲེས་པ་དང་མ་འདྲེས་པ་ཟེར་ནོ་ཉེ་རིང་ཆགས་སྡང་མེད་པ་རེད། ཨོ་ད་འདི་ངའི་ཤ་ཉེ་སྤུན་གསུམ་ཟིག་རེད། འདི་ད་ངས་ཤུགས་རྒྱག་དགོས་ཟིག་འདི་ངའི་ཆ་མེད་ནག་པོ་ཟིག་རེད། འདི་ངས་ཁ་ཡེད་ཀྱི་མ་རེད་ཟིག་དེ་མོ་མ་རེད་ཟེར་གོ་ནི་རེད། འདྲེས་པའི་གང་ཟག་ཡིན་ན་འདྲ། མ་འདྲེས་པའི་གང་ཟག་ཡིན་ན་འདྲ། དེ་ཉེ་རིང་ཆགས་སྡང་མེད་གི། ཨོ་ད་འགྲོ་བ་ཐམས་ཅད་གོ་གི་སྡུག་བསྔལ་གཅོད་པའི་ཆེད་དུ་བདག་ཉིད་ཆེན་པོའི་གོ་འཕང་ཐོབ་པར་གྲགས་པ་ལྟར་ཟེར། ད་དེ་རྣམས་ཀྱི་ཆོས་ཉིད་ནི་ལན་དང་རེ་བ་ལ་མི་ལྟོས་པར་གཞན་ལ་ཕན་པར་མཛད་པ་ཉིད་ཡིན་ནོ་ཟེར། ཨོ་ད་འདི་ངས་འདི་གི་བྱ་བ་ཟིག་བསྒྲུབས་ན་ཁ་སང་དེ་རིང་ལྟར་མོ་ད། དཔེར་ན་དེ་རེད་ཡ། ད་བར་ཆུ་དེ་སྤྱི་ཚོགས་ཀྱི་ནང་ནས་དེ་རིང་ད་གཟའ་མཇུག་རེད་འགྱོ། ཅིག་ཟིག་ནས་ཅིག་ཇ་ཟིག་འཐུང་བ་དེ་ངའི་མགྲོན་ཡིན། ཇ་ཟིག་འཐུང་བ་དེ་ཟེར་ན། ཁེ་རུ་ན་བ་གི་ཀླད་པ་ནང་ཆ་རྒྱུ། ཨོ་འདི་ང་བྱ་བ་ཟིག་ཡོད་ན་འདོད་གོ་གི། འདི་ང་ཅིག་བཙལ་གོ་གི། ད་ད་མིན་ནི་ང་རང་ང་ཇ་ཟིག་འཐུང་རྒྱུ་མ་རེད་མོ་ད། བ་གི་དེ་འདི་ཤེས་དོ་གི་མོ། ད་འུ་ཚོ་གྲོགས་པོ་ཡིན་ན་འདྲ། རང་ཁྱི་གི་ལས་གྲོགས་ར་ད་འདི་བ་གི་ངོ་ཤེས་གྲོགས་པོ་འདང་ཆེན་མི་འགྲོ་བ་ར་ཅི་ངོ་ཤེས་དེ་མོ་ཡིན་ན་ར་དེ་རེད། ཨོ་དེ་རིང་ད་མ་ཟིག་ཧྲོ། དེ་རིང་ད་ངས་ཁྱོད་ཡང་ན་ངས་ཁྱོད་ཨ་ར་ངས་ཁྱོད་འདི་བྱིན་ནས་ཟེར་དངོས་པོ་ཟིག་ག་ཀྱང་ད་འདི་ང་འདི་བྱིན་བཏང་དེ་ར་གཞུག་ཟིག་ན་ད་ཅིག་ཡོད་ཀྱི་རེད། ད་འདི་ང་དེ་བསམ་འཇོག་གོ་མོ། ངོ་མ་བཤད་ན་དེ་རེད། དེ་བསམ་འཇོག་གོ། ད་ད་བར་དུ་མ་བསམ་བསམ་མི་འགྱོ་གི། དེ་ང་ད་སང་འདི་ནས་བ་ལི་ག་ན་སོང་ཡི་ར། ཡིན་ན་གཏེར་ལེན་ཁ་སོང་། དགོང་མོ་དགོང་མ་གཅིག་གཏེར་ལེན་ཁ་ནས་བསྡད་ལ། ད་ངས་ད་སང་འདི་ཕྱིར་གོ་འདི་སྲིད་གཞུང་ར་དེ་གཅིག་ར་དང་ལེན་མ་ཡིན། སྲིད་གཞུང་གི་ཅིག་བཅའ་སྡོད་ཀྱི་ན་འདྲ། དེ་འཕྲོ་ནས་རོགས་ཡེད་ཀྱི་ན་དེ་མོ་ད་ངས་དང་ལེན་མ་ཡིན། ད་ང་སློབ་གྲྭ་བརྒྱད་གི་ནང་སོང་། གཞི་རིམ་གི་སློབ་གྲྭ་ཞིག་ཡིན་མཐའ་འཁོབ་གི་དེ་མོ། དེ་མོ་བརྒྱད་གི་ནང་སོང་། དེ་ད་དགོང་མོ་དེ་ད། ད་ང་གཏེར་ལེན་ཁ་ནས་སྡོད་ལ་བཏང་ཟིག་ད་ཉི་ཆེ་སྡོད་ལ་བཏང་ཟིག་གོ་གི། ད་ང་འདུག་ཁོམ་མེད་གི། ངའི་འཆར་གཞི་ལྟར་ན་ང་འདུག་ཁོམ་མེད་གི་ར། དེ་ད་སློབ་འབྲིང་ཟིག་གི་ནང་ན་ཞའོ་ཀྲང་ཟིག་ཞི་མོ་ཟིག་ཡོད་གི། ཞི་མོ་ཟིག་ཡོད་གི། ད་ང་མིར་གི་གཞུང་ལས་ཁང་གི་ནང་སོང་ཞ་ཡི་ཡོངས་རྫོགས་ངས་ད་སང་ཞ་ཡི་100་100་རོགས་ཡེད་དེ་གི་སོང་ནས། ད་ཞ་ཡི་ཆོ་གོན་པ་ར་ད་ཕྱི་ནས་དེ་གི་བཏང་ར། དེ་ད་ང་གཉིས་ཇ་ཟིག་འཐུང་། ད་རུང་མྱི་ཆ་ཟིག་ཡོད་གི། མིར་གི་ལག་གཡོག་གི་མྱི་ཆ་ཟིག་ཡོད་གི། བུད་མེད་དེ་ར་ལོ་ཆུང་གི། ང་ལྟ་ན་ཆུང་གི། དེ་མོ་ཟིག་རེད། ད་མིར་གི་གཞུང་ལས་ཁང་གི་ནང་ན་ད་གོ་ཀྲིན་ཡོད་ཁ། གོ་ཀྲིན་དེ་མོ་ཟིག་བཞག་ཡོད་གི། དེ་ད་ངས་དེ་ཟིག་གཞུང་སློབ་གྲྭ་གི་ཁོར་ཡུག་ནང་ང་བུད་སོང་ན་ད་མིར་གི་གཞུང་ལས་ཁང་གི་ནང་ན་ད་ཡོད་གི། ད་ངས་དེ་ཟིག་ཨོ་ད་ངས་ཁྱོད་ཤེས་གི་ཟིག་ཁྱོད་གཞུང་ལས་ཁང་གི་ནང་གོ་ཀྲིན་ད་གླུ་དབྱངས་རོལ་དབྱངས་ཤེས་ག་ཟིག་རེད། ཨོ་ལེ། ཨོ་ད་ངས་དེ་ཟིག་ཁྱོད་སློབ་གྲྭ་འདིའི་ཁོར་ཡུག་ག་བལྟས་བཏང་ན། ད་ངས་ཁྱོད་གཞུག་ནས་ངས་ཐེངས་རྗེས་མ་ངས་འོར་གི་ཚང་མ་དྲིན་ལན་ད་ངས་ཁྱོད་འདྲ་སྟོན་གོ། དེ་ད་ཁྱོད་སློབ་གྲྭ་ཁོར་ཡུག་ནང་ང་བལྟས་བཏང་ན་ཁྱོད་ཞེ་གི་ལས་ཀ་བ་ཟིག་རེད། ད་ཁྱོད་ཞ་ཡི་ར་སློབ་གསོ་གི་ལས་ཀ་ཤུགས་རྒྱབ་ནོ་ཞེ་གི་ཧྲ་གི། ད་མིར་གི་ད་ལོ་9་འགོར་སོང་བ་ཟིག་སློབ་གྲྭ་དེ་བཙུགས་གི། ད་དེ་སློབ་གྲྭ་ཁོར་ཡུག་གཙང་ནི་རེད། ངས་བྱུང་ང་ལོ་འདི་མོ་ཟིག་ད་སློབ་གྲྭ་མང་ང་གི་ནང་སོང་བར་ངས་དེའི་ཁོར་ཡུག་དེ་མོ་ཟིག་རིག་མ་མྱོང་། ཞ་ཡི་ཆ་བོ་གི་འདི་ཕྱིར་གོ་ནི་རེད། ཐོག་ཁང་རེ་རེ་གི་ཞི་ལུ་ཆ་བོ་ད་ཞི་ལུ་800་900་དེ་ཡོད་གི་རེད། དེ་ན་ཞི་ལུ་ཆ་བོ་གི་ལྷམ་ཡོངས་རྫོགས་གོ་འདི་ལྟག་ཀ་ཉལ་ཁང་གི་ལྟག་ཀ་རེད་ལ་ཟེར། འདི་བར་ཁྱིམ་མ་རེད་གོ། བྱུང་འདི་ཐོག་ཁང་གི་ལྟག་ཀ། ཐོག་ཁང་གི་ལྟག་ཀ་རེད་གི་དེ་གི་ད་ལྕགས་ལས་བཏང་རེད། ད་ཞ་ཡི་ཆོ་ལྷམ་དེ་གི་ཡོད། ཞི་མོ་ཆོ་ཡོད་གི་དེ་གི་ཡོད། ཨ་མ་ངས་འདི་རྐུས་ཡིན་མིན་འགྱོ་ནི་རེད་ཟེར། འདི་ན་རྐུ་ནི་ཟིག་དེ་གི་ཡོད་ནི་མ་རེད། རྐུ་ནི་ཡོད་ནི་མ་རེད་ཟེར་གོ། ཞེ་གི་དོ་དམ་ཡིན་ནོ་རེད། ད་ཡག་པ་རེད་ཡ། ནང་ང་སོང་ན་ད་ཡ་མཚན་ཟིག་རེད་ད། ད་ངས་དེ་ཟེར། ཨོ་ངི་ཆོ་སློབ་ཆེན་གི་སློབ་མ་ཆོ་ད་འདི་ན་ངི་ཆོ་སློབ་ཆེན་གི་སློབ་མ་ཆོ་ཉལ་ཁང་ནང་འགྱོ་ས་མེད་ཚེ། བ་གི་རྐང་རུ་ར་དུ་འགྲོ་ཡི། ངོ་མ་ཟིན་ནས། ད་ངས་ཁྱེད་ཆོ་འདྲ་སྟོན་ཡི། ཁྱེད་ཆོ་ན་མི་འགྱོ་ན་ངས་ཁྱེད་ཆོ་འདྲ་སྟོན་ཡི། ཁིར་ཆོ་དེ་རེད་ཡ། དམག་ཡོང་ངས་དམག་སྦྱོང་ཞ་ཡི་ཆོ་དམག་སྦྱོང་ཡི་དང་དེ་ཞིག་ཏུ་ད་མ་ཉི་མ་ཉ་ཐུག་དེབ་སོ་ནས་ཚང་མ་དེ་གི་བཞག་གི། ད་མར་གི་དེ་གཞུང་ལས་ཁང་གི་ནང་ན་དེ་ད་གི་གོ་ཀྲིན་དུ་ཡོད་གི། ད་ངས་དེ་ཟེར། ཨོ་ད་གཅིག་ན་བུད་མེད་གི་མཉེན་གཤིས་དུ་བ་གི་ཞིག་ཡོད་ནོ། མི་རིགས་གཞུང་ལས་ཁང་རེད་དང་མེ་ཏོག་བཟོ་ད་གཞུང་ལས་ཁང་གི་ནང་ན་བ་གི་ཞིག་དེ་ཡོད་གི། ཡང་དེ་ཁོར་ཡུག་གི་ནང་ང་སོང་ན་སློབ་མ་གི་དོ་དམ་ར་སློབ་གསོ་ར་དེ་ད་ཡ་མཚན་རེད་ཞིག་ད་དེ་དགོང་མོ་ད་ང་རྡོ་ལ་གཏོང་ཟེར་དེ་ད་གི་ཞའོ་ཀྲང་དེ་ད་དེ་ཟེར་ད་གང་གི་ཁྱོད་ཁོང་ཆོ་གཞུང་གི་ས་མ་མི་བསྡད་ད། གཞུང་གི་ཅ་མི་བསྡད། ད་མོ་སྒེར་གི་ཨ་གཉིས་ཀ་དེ་རང་ངོ་ཤེས་ནོ་རྒྱུ་མཚན་གི་ཨ་གཉིས་ཀི་ད་ན་ཇ་ཟིག་འཐུང་ཟེར་མྱི་ཆ་ཚིག་བི་དང་ད་དེ་གི་ད་ལ་མོ། དེ་གི་ཇ་ཟིག་འཐུང་ད་ལ། ད་དེ་ཡིན་ན་ར་ད་རེད། དེ་དགོང་མོ་དེ་ད་ང་ས་རུ་ཟིག་གི་སྒོར་མོ་10000་ཟིག་སྟེར་གི། ད་སྙིང་རྗེ་ད་ཞིག་ད་ཨ་ཅག་དཔའ་མོ་ཁྱི་ཞིག་སྡུག་འདུག་གོ་གི་ང་སྒོར་མོ་10000་ཟིག་སྟེར་གི། ནང་དེ་ཁོས་ཁྱོད་ག་ལག་འཇོག་དུ་ཟིག་དགོང་མོ་ངས་ཅི་ཅང་གཏོང་གི་དྲི་ད་ལས་ཀ་ལས་ཚར་རེ་ཕྱིར་ར་འོང་ད་བ་ཞིག་དུས་ཚོད་10་ཟིག་ཐོན་འདུག་དེ་ཟིག་ད་ངས་དུ་ཟིག་ད་ངི་ཁེ་རུ་ན་ངས་ད་བཤད་གི་ནོ་ལབ་པ་ན་ཟེར། ཨོ་འདི་ང་ཤ་ཟོ་ཚ་བ་ཁ་ཅན་གོ་ལབ་པ་ན་ད་དྲན་འཇོག་དེ། ད་ད་བར་གི་འགྱོ་སྲོལ་དེ་མོ་ཟིག་རེད། དེ་མ་རེད་ཡ། ངོ་མ་བཤད་ན་དེ་གི་ལྷག་བསམ་རྣམ་དག་གི་སྒོ་ནས་ཏན་ཏན་ངས་དེ་ཟེར་ད། ཁྱོད་རེ་བ་ཆི་ཟིག་ཁྱོད་ཁྱི་ང་སྒོར་མོ་10000་འདི་བྱིན་བཏང་ན་ཁྱོད་དམིགས་ཡུལ་ཆི་ཟིག་ཁྱོད་རེ་བ་ཆི་ཟིག་ཡོད། ཁྱོད་དེ་ཟེར་ར་ད། ཁྱོད་ལས་ཀ་འདི་མུ་མཐུད་དུ་ལས། ལྷག་པར་དུ་ད་གི་བུད་མེད་གི་འཕྲོད་བསྟེན་འདྲ་འདི་ལས་གོ་ནོ་འདི་གཞི་ར་བཟུང་བ་ཁྱོད་ལས། དེ་གི་ད་ཁྱོད་ཁྱོད་དེ་གི་ད་ཁྱོད་བྱིན་ནི་ཡིན་དེ་ཟིག་ཏན་ཏན་ངས་དེ་ཟེར། ཏན་ཏན་གཉིས་ཀྱི་བར་ནས་ད་འདི་ཚིག་ཐོག་གི་ངག་ཐོག་གི་གན་རྒྱ་ཟིག་འཇོག་ཡ། ངས་ལས་ཀ་འདི་ལས། བརྒྱ་ཆའི་70་འགྲུབ་པའི་ལོ་5་གི་ནང་བརྒྱ་ཆའི་70་འགྲུབ་སོང་ངས་ར། ཁྱོད་འདོད་པ་འདོད་ཐོག་ཡོང་ངས་ད་དྲི་ས་ད་ཁྱེད་ང་སྒོར་མོ་དེ་བྱིན། ད་མ་གཏོགས་ངས་སྒོར་མོ་དེ་གི་ཁྱེར་ན་འགྲིག་ནི་མ་རེད། ད་ངས་གཞི་ནས་ངའི་ཀླད་པ་ནང་ད་ཞིག་ངས་བཤད་གོ་ཐོག་མར་དྲན་རྒྱུ་ཟེར། ཨོ་ད་འདི་ཁིར་གི་ཅིག་ཤ་ཉེ་སྤུན་གསུམ་ཟིག་སློབ་གྲྭ་ནང་ག་ཡི་དགོ་ནི་ན་ངས་རོགས་ཟིག་དགོ་ན་ད་འདོད་འཇོག་གོ་མོ། ད་བར་གི་སྤྱི་ཚོགས་དེ་རེད་ཡ། ད་མ་རེད། འུ་ཆོ་མྱི་འུ་ཆོ་སྤྱི་ཚོགས་གི་ནང་ན་ཞིག་མྱི་ལྷག་བསམ་བརྒྱ་ཆའི་100་ཧ་རི་ལ་ཞིག་རོགས་ཡེ་རྒྱུ་ར་དེ་ཆེ་ལ་དེ་ག་ཡི་གོ་ནི་ཡོད་ནི་རེད་མོ། ཨེ་རེད། ད་ལྟ་གི་སྤྱི་ཚོགས་གི་ད་འུ་ཆོ་དེ་མོ་ཟིག་བཏང་ཡི་བཞག་གོ་གི། ཨོ་ཡ། དེ་དང་དེ་དང་འདི་བཤད་གོ་ནི་དེ་རེད་ཡ། ད་རང་གི་མཚན་སྙན་གྲགས་དེ་རྒྱས་རྒྱུ་གི་ཆེད་ལ་ད་ལས་ཀ་ཟིག་ལས་གོ་ནོ། གཞན་ན་རོགས་ཡེ་གོ་ནོ། དེ་མ་རེད་ཟེར་གོ་ནི་རེད་ཡ། ད་ཆི་ཟིག་རེད་ཟེར་ན། འུ་ཟེ་དེ་མ་ར་སོང་ན་འུ་ཆོ་སྙན་ངག་གི་ནང་ན་ཡོང་རྒྱུ་དེ་ལོ་དེ། གངས་རྒྱན་མེ་ཏོག་གི་བྱ་དགའ་བྱིན་ནི། ད་ངས་ཆི་ཟིག་བྱེད་ད། གངས་རྒྱན་མེ་ཏོག་གི་བྱ་དགའ་ན་ནིང་གཞེས་ནིང་གཞེས་ནིང་རེད་ལ་དགུ་ནིང་ཟིག་ཅིག་བྱིན་ནི་རེད་མོ། དེ་ད་ངའི་རྩོམ་ཆེད་ཙི་ག་ར་ཅིག་དགའ་རྟགས་འདྲ་ཟིག་བྱིན་བཏང་། ད་དེ་ཆེ་ངའི་ཁ་ངོ་ལྟ་རྒྱུ་ད་ཡོད་ནི་མ་རེད། ད་ང་བུད་མེད་ཆ་བོ་གི་ཁ་ངོ་བལྟས་ནས་འགྱུར་པ་ད་མ་གཏོགས་ད། དེ་གི་དེ་སྐབས་དེ་ད་བྱ་དགའ་ཐོན་ནོ། བྱ་དགའ་ཡོད་ཁི་ཉི་མ་འདི་མོ་འདི་མོ་ཟིག་ལེན་གི་ཤོག་ཟེར་ནས་དེ་སྔན་ཉིན་གི་སྔན་ཉི་མ་ཟིག་བདུན་ཟིག་མ་གཏོགས་འགོར་མེད། ད་འདི་ཡི་གི་ན་ཡང་འདི་མཚོ་ནུབ་གི་ཁྱིམ་ཚང་ཟིག་ག་གོད་ཆག་བྱུང་བཏང་ཡི་ར། ཨ་ཕ་ཨ་མ་བུ། དེ་ནས་ཁ་ལོ་བ། ད་དེ་གི་རླངས་འཁོར་ནང་ན་འགྱོ་གོ་ནོ། རླངས་འཁོར་ལོག་གི་ཁྱེར་སོང་ཡི་ར། ཁ་ལོ་བ་ཨ་ཕ་ཨ་མ་གསུམ་པོ་བསད་བཏང་ནི། ད་ཞ་ཡི་ད་ཁྱི་ཆོ་ན་ར་ད་ལོ་17་ཅན་གི་ཞ་ཡི་ཟིག་ད་ལུས་སོང་ནི་རེད་ཡ། ད་བུ་དེ་གི་ལུས་སོང་ནི། དེ་ད་དགའ་རྟགས་བྱུང་ངས་འདང་རྒྱབ་པ་ར། ངའི་རྩོམ་དེ་ངོ་མ་རིན་ཐང་ཡོད་ནི་མ་རེད་ད། རིན་ཐང་མེད་ནི་རྩོམ་ཟིག་རང་ང་ལ་རང་ང་ད་ཨ་ཐུར་ཡིན་ན་ངས་དེ་སྟེང་ང་ད་དུས་ཚོད་གཅིག་གཉིས་ཟིག་བརླག་རྒྱུ་རེད་ད། ཨ་ཐུར་ཡིན་ན་ངས་དེ་རྩོམ་དེ་བྲིས་དག་བཅོས་ཡས་དེ་ནས་བསྐུར་རེ་དེ་ད་དེ་རྒྱུ་དེ་ཨ་ཐུར་ན་ངས་ཉི་མ་གཉིས་བརླག་རྒྱུ་རེད། དེ་ཧ་ཟིག་ངས་བརླག་ནི་མ་རེད། ད་སྐབས་དེ་ངི་ཆོ་ཉིན་རེ་རེ་སྒོར་མོ་3000་རེ་བྱིན་ད་མོ། དགའ་རྟགས་ག་དེ་མོ་བྱིན་ད། ད་ངས་དགའ་རྟགས་ལེན་གོ་དུས་ད་ལོ་རྒྱུས་ངི་ཡིད་ལ་ད་དགའ་རྟགས་ནི་སྟེར་ས་བོ་ར་འདི་མཚོ་ནུབ་རེད་ལ་ཟེར། ཨ་ལེ་མཚོ་སྔོན་གི་མཚོ་ནུབ་རེད། ད་གི་དོན་རྐྱེན་དེ་འབྱུང་ས་བོ་ར་མཚོ་ནུབ་རེད། དོན་རྐྱེན་དེ་བྱུང་ས་བོ་ར་མཚོ་ནུབ་རེད། དེ་ད་ངས་ཚོགས་ཐོག་ནས་དེ་ཟེར། ད་གི་ངའི་རྩོམ་དེ་ངོ་མ་བཤད་ན་རིན་ཐང་ཨ་རེ་ཡོད་ནི་མ་རེད། ད་ཁྱེད་རྣམ་པ་གི་བུད་མེད་ཆ་བོ་འདི་གི་དོ་སྣང་འདྲ་འདྲ་ཡིས་དགའ་རྟགས་འདི་བྱིན་བཏང་ནོ་ཞེ་གི་བཀའ་དྲིན་ཆེ། དེ་ད་ངས་ད་གི་ང་དགའ་རྟགས་བབས་ནོ་དེ་ངས་ད་གི་ཞ་ཡི་ད་ཁ་བརྡ་བུད་བཏང་ནོ། ཨ་ཕ་མ་གཉིས་ཀ་བསད་བཏང་ནོ་དེ་སློབ་ཡོན་ན་བྱིན་ནས་དེ་བྱིན་བཏང་། དེ་བྱིན་བཏང་། དེ་དང་ད་གཞུག་ནས་མ་རེད་འོང་ད་ང་ས་རུ་ཆ་ཟིག་ད་ཟིག་གི་ཨ་རོ་དཔལ་མོ་ཁྱོས་ལས་ཀ་ལས་ཤེས་ག་ཟེར་ང་། ཁྱོས་བ་གི་རང་གི་མཚན་སྙན་གྲགས་རྒྱས་རྒྱུ་གི་ཆེད་ལ་ད་ཁྱོས་དེ་གི་སྒོར་མོ་3000་པོ་ཁྱོས་དེ་གི་བྱིན་བཏང་ནི་ཡིན་དུ་ཟེར། ད་ངས་ཟེར་ཁྱོས་སྙན་ངག་གི་ནང་གི་ཡོང་རྒྱུ་ཨེ་ཤེས་དུ་ཟེར་ནི་ཡ། ད་འུ་ཆོ་མ་ར་འགྱོ་ར་འདི་ནས་ཡོང་རྒྱུ་ཤེས་རྒྱུ་ར་སྤུ་དེ་གོང་བ་ཅན་དེ་སོར་ང་འོ་ཟེར་གོ་ལ། ཨོ་ལེ། ཡོང་རྒྱུ་གི་སྙན་ངག་དེ་ཨེ་ཤེས་གི་དུ་ཟེར། ད་ཡིན་ནི་རེད་ཟེར་ནི་ཡ། ལས་ཀ་ཆི་གི་ལས་ན་དེ་དེ་གི་གྲུབ་འབྲས་ཡོད་ཀྱི་རེད་པས། འུ་ཚོ་ཅིག་དྲང་བདེན་གི་ངོས་ནས་འགྱོ་ན་རེད་ལ་ཟེར། ཨོ་ལེ། ད་ང་ཆོ་ཁིར་གེ་ར་བྱ་དགའ་ཐོབ་ནི་ཟིག་རེད། དེ་ད་ང་ཆོ་མྱི་ལྔ་བྱ་དགའ་བྱིན་ནི་རེད། ནང་ན་བུད་མེད་ང་གཅིག་པོ་མ་གཏོགས་མེད་གི། ད་གྲྭ་བ་ཡོད་གི། ད་སྐྱ་བ་ཡོད་གི། དེ་ད་འདི་འབྲུག་ལྷ་རྒྱལ་ལ་འབྲུག་ལྷ་རྒྱལ་ར་ཀ་ཆི་ད་དེ་ཟིག་ས་རུ་ཆོ་དཔལ་མོ་འདུག་གི་མ་ཟོ་ཁྱོད་ཆོ་དེ་ར་བྱིན་ཡ་ཟིག་གི་ར་གཅིག་གི་ར་སྟེར་མི་ཐུབ་གི་མོ། དེ་ད་ངས་དེ་ད་སྙན་ངག་གི་ནང་གི་ཡོང་རྒྱུ་ཨེ་བལྟས་ཟིག་ངོ་མ་བཤད་ན་དེ་རེད། ལས་ཀ་ད་འདི་ནས་བཤད་གོ་ནོ་རེད། དེ་རེད། ཁྱོས་གཞན་ན་ང་འདི་ཐོབ་རྒྱུ་ཆེད་དུ་ལས་ཀ་ཟིག་ལས་ན་རྒྱ་མ་ལ་不一定你获得这个名声།你无意当中，或者是你从心里去做的话，也许很可能成功。 ད་ཡིན་ནི་རེད་ད། རེད་ད། ད་ད་བར་གི་ཆོ་སྤྱི་ཚོགས་ནང་ན་ད་མ་རེད། ཡོངས་རྫོགས་གི་ཅིག་གཟབ་གཟབ་ཡེ། ཅིག་གི་ཆོ་རོགས་ཟིག་བཏང་ན་ར་གཟབ་གཟབ་ཡེ་དགོས་འདྲ་འདྲ། ཁྱེད་ཅིག་ག་རོགས་ཟིག་ཡེ་ནོ་ར་གཟབ་གཟབ་ཡེ་དགོས། ད་བར་ཁྱེད་ཅིག་ད་ཁྱེད་ཆོ་དེ་བརྙན་འཕྲིན་ཡོད་ཀྱི་མ་རེད། 周立波 ཟེར། རྒྱ་ནག་གི 周立波 གི་བཤད་གོ་ལ། ཞིག་ལྟ་རྒྱུ་གི་ཁྱེད་དེ་དེ་རེད། ད་ངོ་མ་བ་གི་སྤྱི་ཚོགས་ཁ་ཚང་བུག་ཚག་ཡིན་ན་ཟེར། སྤྱི་ཚོགས་ར་ད་འདི་གོང་མ་སང་གི་བ་གི་སྲིད་ཇུས་ར་འདི་ད་ཁ་ཚང་བུག་ཚག་ཡིན་ད། ངོ་མ་ད་ལྟ་རྒྱུ་ཡོད་གི། ལྟ་རྒྱུ་ཉན་རྒྱུ་ཡོད་གི། ད་དེ་ཟེར་གོ་ནོ། ཨ་ཡེ་ལོ་ལོན་ཟིག་ཡིན་ན་ཟེར། ན་ནིང་ཟིག་དེ་དང་མོ། ཨ་ཡེ་ལོ་ལོན་ཟིག་འདི་གི་ལམ་གི་ཧ་ར་འགྱོ་དགོས་དུས་སོ། འདི་ར་ཁ་ནས་ཧ་ར་ལྡང་ངེ་ཁྱེར། ལམ་གང་གི་ལ་ཁ་ནས་ཧ་ར་ལྡང་དགོས་དུས་སོ། དེ་ཁ་ལོ་བ་ཟིག་ཡོང་ངེ་ད་ཁ་ལོ་བ་དེ་ཐུག་རྒྱག་རྒྱུ་ཅན་གོ། ཨ་ཡེ་ཁ་ལོ་བ་འདི་ཐོག་ནས་ཧ་ར་ལྡང་དགོས་དུས་ལོག་སོང་ཟིག་རེད། ལོག་སོང་ངེ་ད་ད་གི་ཁ་ལོ་བ་ཡོང་ངེ་སྐྱོར་རྒྱུ་ཟིག་ཁྱེར་སོང་། ད་ཨ་ཡེ་གི་འདི་མོ་རླངས་འཁོར་གི་རྒྱབ་ནས་ཡིན་ཟིག་ད་བྱུང་ཤི་ཉ་ཡི་བཏང་ནི་མིན་ནི། དེ་ཁྱེར་སོང་སྒོར་མོ་1000000ཐམ་པ་གི་ཡི་བཏང་ནི་རེད། དེ་ལ་ཁ་ནས་བ་གི་ད་ཡ་ར་གཏུག་བཤེར་ཡི་ད་ཁྲིམས་མ་གཏུག་ཡི། ད་ཁ་ལོ་བ་དེ་ཁུར་གེ་བྱུང་རླངས་འཁོར་དེ་གཉིས་ཀ་ཐུག་ནི་མ་རེད་གོ། རླངས་འཁོར་དེ་ཨ་ཡེ་རྒན་མོ་གཉིས་ཀ་ཐུག་ནི་མ་རེད་གོ། ད་སྒོར་མོ་10000ཐམ་པ་བླངས་བཏང་ནི་རེད། དེ་གི་ད་ད་གི་ཁ་ལོ་བ་གི་ད་ཞིག་གི་ཁོ་སྒོར་མོ་10000ཐམ་པ་ཅང་མ་རེད། ཁོས་མ་བརྒྱབ་ན་བརྒྱབ་བཏང་ཟིག་ནོ་འདི་ད་ཞིག་ཅིག་མི་ཉན་གི་ཟིག་ད་དེ་གི་ད་ལོ་རེ་ལོ་ཟིག་གཏུག་བཏང་མོ། ཡིན་ན་ཟེར། ད་ད་བར་གི་གནས་ཚུལ་དེ་ཁྱེད་ཧ་ར་རོགས་ཡེ་སྐྱོར་དཀའ་མོ་རེད། ངོ་མ་བཤད་ན། ཨ་ཡེ་ལོ་ལོན་དེ་སྐྱོར་གི་འགྱོ་རྒྱུ་ཟིག་ཁྱེར་སོང་ད་ཁུར་གི་མགོ་ཏོ་ཐོན་གོད་ཆག་ཏུ་ཐོན་བཏང་ནི་རེད། ཡ། ང་ཟིག་ཟེར།